བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་Merry Christmas to everyone. ཚང་མ་ལོ་བདེ་པོ་ཡིན་གྱི་རེད། ད་Merry Christmas to everyone ལབ་ཡིན་ད་Merry Christmas. ད་དེ་རིང་ཁི་རི་སི་མ་སི་ར། ད་ཚང་མ་ལོ་དེ་རིང་ལྷོད་ལྷོད་བྱས་ནས་བསྡད་ཡོད་ཀྱི་རེད་ད། ཨ་ནི་མདང་དགོང་ལས་ཀ་འགྲོ། ཨ་ནི་ཚུར་མདང་ད་ལོག་ཡིན་པ་ག་ཞིག་ན། མདང་དགོང་དེ་སྦྱིན་བདག་གི་ནང་ལ་འགྲོ་ཡིན་ར། ཁ་སང་གཟའ་ཟླ་བ་ཞོགས་ཀས། ཁ་སང་གཟའ་ཟླ་བ་ཞོགས་ཀས་འགྲོ། ཨ་ནི་གཟའ་མིག་དམར་དེ་གཟའ་ལྷག་པ་མདང་དགོང་དག་མར་ལོག་ཡིན་ར། མདང་དགོང་དག་མར་ཆུ་ཚོད་3པ་ཙམ་ནང་སླེབས་སོང་། ཨ་ནི་ད་རེས་འདི་བིག་ལ་འདི་ལོ་དེ་ཆུ་ཊི་རག་མ་སོང་ར། ངའི་མིད་པ་དེ་ཕུ་ར་ཁ་ཞིག་འདི་བྱེད་དེ་ཤག་མིད་པ་འགག་བསྡད་ཤག་མིད་པ་འགག་ལ་ནི་མི་གློ་རྒྱག་གི་མི་འདུག་ར། མིད་པ་ཁ་ཅིག་ཁོ་ར་འགག་བསྡད་ཤག་སྐད་སྦོམ་པོ་འདྲ་པོ་ཆགས་བསྡད་ཤག་ཨེ་འདྲ་པོ་རེད། མདང་དགོང་ནང་ལ་ལོག་ཡིན། ཨ་ནི་མདང་དགོང་ནང་སླེབས་དང་རེ་སི་ཊི་ཅིག་ཏོག་ཙམ་དེ་ཁ་ལག་འདྲ་པོ་ཟ། ལྟད་མོ་ལྟ་བྱས་ཉལ་ཡིན། ག་ཅི་ལབ་ན་ང་སྔ་པོ་ཉལ་ཡིན་པ། ག་ཅི་ལབ་ན་ཁ་སང་ཕ་གི་ལ་ཉི་མ་གཉིས་བསྡད་ར། ཉི་མ་གཉིས་དེ་ལ་གཉིད་ཡག་པོ་ཅིག་ཁུག་ཡ་རག་མ་སོང་ར། ཨེ་འདྲ་པོ་རེད་ཤག་ད་ཆུ་ཊི་མི་འདུག་ད་དེ་རིང་ད་མདང་དགོང་ཉི་མ་ཕྱེད་ཀ་ལས་ཀ་བྱས་རེད། ང་ཆུ་ཚོད་12ལ་12བར་དུ་ལས་ཀ་བྱས་རེད་ར། ཨ་ནི་བཱས་ནང་ཆུ་ཚོད་2 འགྲོ་དགོས་འདུག་ཆུ་ཚོད་12ལ་བཱས་ཟིན་ན་ཆུ་ཚོད་2པ་ལ་དེ་སླེབས་ར། ང་རང་ནང་ལ་སླེབས་ར། གསེར་སྲང་བྱས་སོང་། གུ་རུ་མི་ཆེན་གེའུ་ས་སོ། དཀའ་ལས་ཡོད་རེད་ཤག་ད་བྱིའུ་འདུག་ད་ཚང་མ་ལྟར་གི་ང་འདི་དེ་མཐོང་སོང་། ད་ཁ་ལག་བླུགས་ཤོར་ཏེ། ཁ་ལག་བླུགས་ཤོར་ར། ཁ་ལག་ཚང་མ་ཟ་ཚར་ར། ད་དུང་དེ་བཞག་ར་འདི། ཨེ་འདྲ་པོ་རེད་ཤག་ད། ད་དེ་རིང་ཁི་རི་སི་མ་སི་རེད་བ། ད་ཚང་མ་ནང་ལ་ལྷོད་ལྷོད་བྱས་བསྡད་བསྡད་ཀྱི་རེད། གནམ་གཤིས་གྲང་མོ་རེད་ཤག་ར། གནམ་གཤིས་ནི་གནམ་གཤིས་ཡོད་གྲང་མོ་རེད་ཤག་ད་འདྲ་པོ་རེད། ད་ང་དེ་ད་རེས་ནང་ལ་བསྡད་ཡིན། ག་པར་ཅིག་འགྲོ་གི་མེད། ག་ཅི་ལབ་ན། ད་དེ་རིང་འདི་མང་ཆེ་ཚང་མ་ཡིན་ན་ད་མི་ཚང་མ་ནང་ལ་དེ་རིང་ལྷོད་ལྷོད་བྱས་བསྡད་ཡོད་ར། ཚང་མ་ད་ཚོང་ཁང་དེ་ཚོ་དང་ཚང་མ་བན་བསྡད་ཀྱི་རེད། ག་པར་ཅིག་འགྲོ་ཡ་མི་འདུག་ཨ་ནི་ད་སྤྱིར་བཏང་ནས་འགྲོ་ཡས་མེད། གནམ་གཤིས་ཨེ་འདྲ་གྲང་མོ་རེད་ཤག་ར། དེ་སྐབས་ནང་ལ་ལྷོད་ལྷོད་བྱས་རེ་སེ་བསྡད་ཡིན་པ་ཆུ་ཊི་སྐབས་དེ་ལ། ཨ་ནི་Merry Christmas, Merry Christmas. ད་ལྟ་ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་འཛོམས་རྒྱུ་རེད། ང་ཚོ་སྤུན་ཀྱག་དེ་ཚོ་ཚང་མ་ཁ་ཤས་ཆུ་ཊི་ཡོད་ན་ཁ་ཤས་ཆུ་ཊི་མི་འདུག་ཨ་ནི་འོ་དེ་བྱས་ནས་ད་ང་ཚོ་ཚང་མ་སང་ཉིན་འཛོམས་ཡ་ཞིག་རེད། ང་ཚོ་སྤུན་ཀྱག་དེ་ཚོ། སྤུན་ཀྱག་དེ་ཚོ་ད་དངོས་གནས་དེ་རིང་མདང་དགོང་དག་འཛོམས་བྱེད་དགོས་ར་ཡ། དངོས་གནས་དེ་རིང་འཛོམས་ཡ་ཞིག་རེད་ང་ཚོ། ཨ་ནི་དེ་རིང་ཡང་ངའི་ཨ་སུ་ཆུང་བ་དེ་ད་ལྟ་ཆུ་ཊི་མི་འདུག་འོ་དེ་བྱས་ནས་ཆུ་ཊི་མི་འདུག་ལབ་ན་བས་ལས་ཀ་ད་ཆུ་ཊི་རེད་ར། ཡིན་ནའི་བས་ཁོ་ཚོ་དེ་རིང་སླེབས་རག་གི་མ་རེད་ལབ་སོང་། ཨ་ནི་སང་ཉིན་སླེབས་དགོས་ལབ་སོང་ཕ་རའི་ཌེ་ལ། ཨ་ནི་ང་ཚོ་ཨ་སུ་ཆེ་དེ་ནང་ལ་དགོང་དག་ཌི་ནར་ཤོ་ལབ་སོང་། ང་ཚོ་སྤུན་ཀྱག་དེ་ཚོ་དགོང་དག་ཕར་འཛོམས་ཡ་ཡིན་པ། འོ་འདྲ་པོ་རེད། ད་དེ་རིང་ནང་ལ་ལྷོད་ལྷོད་བྱས་བསྡད་ཡ་ཡིན་ར། དེ་རིང་ནང་ལ་བསྡད། ཨ་ནི་རེ་སི་ཊི་བྱས། ཁ་ལག་ནི་མདང་དགོང་བློ་བཟང་གིས་ཁ་ལག་ཡོད་མང་པོ་བཟོས་ཤག་ར། བཟོ་དགོས་མི་འདུག་ཨ་ནི་གྲོད་ཁོག་ལྟོགས་ན་ཁ་ལག་འདྲ་པོ་ཟ། ད་ནི་ཞོགས་ཀས་དེ་ད་ཡོན་ཆབ་དེ་ཚོ་ཏིང་དེ་ཚོ་པུ་ར་མར་བཞུར། ནམ་རྒྱུན་ནང་བཞིན་བཀྲུས་ཡིན་པ། ཨ་ནི་ཡོན་ཆབ་པུ་ར་ཆུ་གསར་པ་ཕུལ། ཇ་ཕུད་དང་ཨ་ནི་གསེར་སྐྱེམས་བཏང་། མཆོད་མེ་དེ་ཚོ་སྤར། ཚང་མ་བྱས་ར། ནམ་རྒྱུན་རུ་ཊིན་འདྲ་པོ་ཚང་མ་བྱས་ཚར་ཡིན། ཨ་ནི་ང་རང་གང་འདོད་པ་ནས་བྱས་ཚར་ཡིན་ར། ཨ་ནི་ཇ་བཏུང་། ད་སི་ནེག་སི་འདྲ་པོ་ཏོག་ཙམ་ཟ་ཡིན་ར། ཨ་ནི་ཏོག་ཙམ་ལྟད་མོ་ལྟ་དེ་ད་ལམ་སང་བསམ་བློ་འཁོར་སོང་། ཨོ་ད་དེ་རིང་ཁི་རི་སི་མ་སི་རེད། བི་ཌིའོ་ཅིག་བཟོས་བཞག་དགོས་བསམ་སོང་། ཨ་ནི་བི་ཌིའོ་དེ་ཨ་ནི་བཟོས། ད་ཀོན་ཊེན་ཊི་དེ་འདྲ་གང་ཡང་ཡོད་མ་རེད། ད་བཟོས་བཞག་ཡིན་པ། ད་ཚོ་ཚང་མ་ལ་ངེད་ཀྱི་སབ་སི་ཀ་རའི་བར་ཚང་མ་ལ་Merry Christmas ལབ་དགོས་བསམ་སོང་། ཨ་ནི་འོ་འདྲ་པོ་རེད། ཨ་ནི་ད་དེ་རིང་ད་ནང་ལ་ད་ལྟ་ད་གའི་ཁ་སྐད་པོ་བྱས་མེད་ར། ད་ནང་གཙང་མ་དུ་བཟོས་བྱས་མེད། ནང་གཙང་མ་རེད་ཤག་ར། བློ་བཟང་མདང་དགོང་ནང་པུ་ར་ཝེ་ཀིའུམ་བཏང་ཡིན་ལབ་སོང་ར། ཨ་ནི་འོ་འདྲ་པོ་རེད། ཨ་ནི་དེ་རིང་ཉིན་གུང་ད་ནང་ལ་ད་ནང་ལ་བསྡད་ཡ་ཡིན་དེ་རིང་ར། ནང་ལ་བསྡད། ཨ་ནི་དེ་རིང་ནང་ལ་ག་རེ་ག་རེ་བྱེད་ཀྱི་འདུག་ག་རེ་ག་རེ་བྱེད་ཀྱི་འདུག་ཨ་ནི་སྟོན་གྱི་སྟོན་གྱི་བྱེད་དགོས། ཨ་ནི་ཚང་མ་ལོ་ལ་Merry Christmas again. ཨ་ནི་ཚང་མ་ལོ་ད་ནང་ལ་ལྷོད་ལྷོད་བྱས་ནས་ཕེ་མི་ལི་མཉམ་དུ་སྐྱིད་པོ་བཏང་སྡོད་ཡོད། མི་ཚང་མ་ཆུ་ཊི་ར། འོ་འདྲ་པོ་རེད། ང་རང་དེ་རིང་རེ་སི་ཊི་ནང་རམ་ཅན་བསྡད་ཡིན། ཨ་ནི་དེ་རིང་སང་ཉིན་གནངས་ཉིན་གཞེས་ཉིན་པུ་ར་ཆུ་ཊི་ཡིན་ར། ཨ་ནི་ནེག་སི་ཝིག་ཡང་ཉི་མ་གཉིས་ལས་ཀ་འགྲོ་དགོས་ར། མོན་ཌེ་ཊུས་ཌེ། ཨ་ནི་དེ་ནས་ཡང་ཝེ་ནེ་སི་ཌེ་ནས་བྱས་ནས་ཨ་ནི་དེ་ནས་ཚང་མ་གུང་སེང་ཡིན་པ། ཨེ་འདྲ་རེད། ཨ་ནི་བི་ཌིའོ་བཟོ་གི་བཟོ་གི་བྱེད་དགོས། ག་རེ་བྱེད་ཀྱི་འདུག་ག་ད་ལྟ་ད་ག་པྲོ་གྲམ་གང་ཡང་མི་འདུག་ཨ་ནི་པྲོ་གྲམ་ག་རེ་ཆགས་ཀྱི་འདུག་ག་རེ་བྱེད་ཀྱི་འདུག་ངས་སྟོན་གི་སྟོན་གི་བྱེད་དགོས་ར། དེ་རིང་ད་དེ་རིང་ཉིན་གུང་ག་རེ་ག་རེ་བྱེད་ཀྱི་འདུག་སྟོན་དགོས། ཨོ་ཁེ། ཨ་ནི་stay tuned། མཇལ་ཡོང་། ཧེ་ལོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ཡོ་ཡ། མདང་དགོང་བི་ཌིའོ་བཟོས་རག་མ་སོང་། མདང་དགོང་ངས་བི་ཌིའོ་ཞོགས་ཀས་ཏོག་ཙམ་བཟོས་ཡོད་ར། ཨ་ནི་འདི་རྗེས་བཟོས་རག་མ་སོང་། ཁ་ཅིག་ལ་ཁྱེད་བཟོ་ཡ་མི་འདུག་ག་རེ་ཟེར་བ་རེད། ད་ནང་ལ་བསྡད་ཟ་ལྟད་མོ་ལྟ་དེ། མདང་དགོང་ད་པིག་ཅར་ཁོ་རང་མང་དྲགས་ལྟ་ཡིན། མདང་དགོང་ད་ཧོ་རོར་པིག་ཅར་ཁོ་རང་གསུམ་རེ་བཞི་རེ་ལྟ་ཡིན། དེ་སྐབས་རྐུབ་བཀྱག་དེ་མ་འགྲོ་ཁ་ཅིག་དེ་གོ་ས། མདང་དགོང་དེ་པིག་ཅར་ཁོ་རང་ཨེ་འདྲ་མང་པོ་ལྟ་ཡིན་རོ། པིག་ཅར་ཁོ་རང་ཡང་མང་པོ་ལྟ་ཡིན། མདང་དགོང་དེ་ནང་ལ་བསྡད། ཉི་མ་ཉིན་གང་ནང་ལ་བསྡད། ཁ་ལག་ཟ། ལྟད་མོ་ལྟ། བྱིན་ཏེ་ཡིན། ཨ་ནི་འདི་ག་མདང་དགོང་དེ་ཚང་མ་ཚོང་ཁང་རྫུབ་ར་སྒོ་བརྒྱབ་འདུག་ད་དེ་རིང་ང་གཅིག་བྱས་ན་དེ་ཀུན་སི་མོལ་ལ་ཅིག་འགྲོ་དགོས་བསམ། ཁ་ཅིག་ལ་ན་ང་སི་ཕོ་ར་ནས་སི་ཕོ་ར་ལ་ཅིག་འགྲོ་དགོས་ཡོད། ང་རང་དེ་གདོང་པ་ལ་བྱུག་ཡ་ག་ཅིག་ཨི་ནིས་ཕི་རི་དེ་ཊོ་ནར་དང་སི་རམ་དང་ཀི་རིམ་དང་300་ད་ཏིས་མ་གཏོགས་རྫོགས་རོགས་འདུག་ར། ད་ད་ལྟ་ཉོས་མ་ཤེས་ན་ཡང་ནེག་སི་ཊའིམ་ཡང་ཉོ་ཡ་རག་གི་མ་རེད། ཡང་འགྲོ་ཡ་རག་གི་མ་རེད། ད་མདང་དགོང་ཉི་མ་ཉིན་གང་ནང་ལ་བསྡད་ཡིན་ར། ད་དེ་རིང་ང་ཆུ་ཚོད་ཀུན་སི་མོལ་ཆུ་ཚོད་9་པ་ལ་སྒོ་ཕྱེ་གི་འདུག་དེ་རིང་། ཨ་ནི་ང་དེ་ཟིན་ནས་གཟུགས་པོ་ཅིག་བཀྲུས་ཡིན་པ། མདང་དགོང་མགོ་ལ་སྣུམ་བྱུགས་ཡིན་པ། གཟུགས་པོ་ཅིག་བཀྲུས། ཨ་ནི་ཀུན་སི་མོལ་ལ་ཅིག་འགྲོ། ཨ་ནི་དེ་ནས་ཚུར་ནང་ལ་ཤར་རྒྱག་ལོག་ཡ་ཡིན་ར། ཨ་ནི་གཞན་པ་གས་འཇིགས་ས་ན་རེ་ལ་ཚ་ར་ཚུར་འདི་གས་བྱེད་དགོས་གས་མེད། ཨ་ནི་ཀུན་སི་མོལ་ལ་ཅིག་འགྲོ། ང་རང་ཅ་ལག་ཉོ་ཡ་ཚོ་ཉོས། ཨ་ནི་ང་ཚོ་ནང་ལ་སླེབས་རེད་ཟིན་ཏེ། ཨ་ནི་དེ་རིང་དགོང་དག་ང་ཚོ་ཨ་སུ་ཆེ་དེ་ནང་ལ་ང་ཚོ་ཁ་ལག་ཟ་ག་སྐད་བཏང་སོང་། དགོང་དག་ཌི་ནར་ཟ་ག་ཤོག་ལབ་སོང་། ཨ་ནི་ཨ་སུ་ཆུང་བ་དེ་དེ་རིང་སླེབས་ཀྱི་ཡོད་ར། ཨ་ནི་ང་ཚོ་ཨ་སུ་ནང་ལ་འཛོམས་ཡ་བྱིན་པ། དགོང་དག་ཁ་ལག་ཟ་ག་ཤོག་ལབ་སོང་། ཁྲིས་མཱས་ག་ཅེ། ཨ་ནི་དེ་ལ་འགྲོ་ཡ་ཡིན། ཨ་སུ་ཆུང་བ་དེ་ཁེ་ན་ཌ་ཀ་ནས་སླེབས་ཀྱི་ཡོད་རེད། ཨ་སུ་ཆེ་དེ་ཡོད་ར། ཨོང་མོ་ནང་ལ་ཁ་ལག་ཟ་ག་ཤོག་ལབ་སོང་། དངོས་གནས་བྱས་ན་ང་ཚོ་མདང་དགོང་ཁྲིས་མཱས་ཉིན་མོ་དེ་རང་ཨོང་མོ་གི་ལན་ཆི་ཟ་ག་ཤོག་ལབ་སོང་། ཨ་ནི་ཨ་སུ་ཆུང་བ་དེ་ཆུ་ཊི་མི་འདུག་ཨ་ནི་འོ་འདི་བྱས་ནས་ཨ་སུ་ཆུང་བ་དེ་ཆུ་ཊི་མེད་དུས་ཙམ་པ་ལ་ཨ་ནི་མི་ཚང་མ་ཡིན་ན་ཚང་མ་འཛོམས་འཛོམས་བྱེད་དགོས་ར། ཨ་ནི་འདི་མེད་ན་ཕྱེད་ཀ་ཕྱེད་ཀ་འགྲོ་ན་ཆོ་མི་འདུག་ཨ་ནི་ཨ་སུ་ཆུང་བ་དེ་དེ་རིང་ཆུ་ཊི་ཡིན་ལབ་སོང་། ཨ་ནི་འོ་འདི་བྱས་ནས་ང་མགོ་སྣུམ་བྱུགས་ཤག་ར། ལྗང་ལྗང་ཤག་ཤག་གཟུགས་པོ་ཅིག་བཀྲུས། ཨ་འདི་བྱས་ནས་གཟུགས་པོ་ཅིག་བཀྲུས། མགོ་གཟུགས་པོ་ཅིག་བཀྲུས། ཨ་ནི་ཕི་རེ་ཤ་ཨབ་ཅིག་བྱས། ཨ་ནི་ང་ཀུན་སི་མོལ་ལ་ཅིག་འགྲོ། ང་རང་ཅ་ལག་ཉོ་ཡ་ཚོ་ཉོས། ཨ་ནི་ཚུར་ནང་ལོག་ཡ་ཡིན་པ། ཨ་ནི་འོ་འདྲ་རེད། ཨ་ནི་ཁྲིས་མཱས་དེ་ད་ད་རེས་གཅིག་ཡོད་ང་ཚོ། མི་རོགས་པ་དེ་ཚོ་ཁ་ཤས་ནི་བེད་ཁོ་རང་ཆུ་ཊི་ཧབ་ཏ་གཉིས་གསུམ་དེ་ནས་གུང་སེང་ཡོད་ར། ང་ཚོ་ནི་རག་མ་སོང་ར། ཨིབ་གཅིག་པོར་ཆུ་ཊི་རག་ཡོད་ཆོག་ཁྲིས་མཱས་ག་ཅེ་ཨིབ་ཉིན་མོ་དེ་ལ་ཉི་མ་ཕྱེད་ཀ་ལས་ཀ་བྱེད་ར། ང་ཚོ་12་བར་དུ་ལས་ཀ་བྱེད་ར། མན་ཌེ་དང་ཊུས་ཌེ། མན་ཌེ་ཊུས་ཌེ་ཝེ་ནས་ཌེ་བར་དུ་ལས་ཀ་བྱེད་ར། ཝེ་ནས་ཌེ་གི་ཆུ་ཚོད་12་མར་ལོག་ལེན་པ། ཁ་སང་ང་སྦྱིན་བདག་ནང་ལ་འགྲོ་ར་བ། ཁ་སང་དེ་གོ་བའི་བུག་ལིན་ལ་མ་རེད། སྦྱིན་བདག་ཁོ་ཚོ་ནང་ལ་འགྲོ་རེད། དེ་ནོར་ཕོག་ལ་ཟེར་ཁོ་ཚོ་གི་ཝེ་ཀེ་ཤན་ཧའུ་སི་འགྲོ་བྱོས་ར། འོ་འདི་ལ་འགྲོ་རེད། ཁོ་ཚོ་ཁ་སང་ནས་འགྲོ་རེད། སེ་ཊར་ཌེ་ཉིན་མོ་འདི་ལ། ང་མན་ཌེ་ཞོགས་ཀས་འགྲོ་ཡིན་པ། མན་ཌེ་ཞོགས་ཀས་ཆུ་ཚོད་9་དང་སྐར་མ་20་བར་ཟེར་ཤག་ར། ཨ་ནི་མན་ཌེ་ཕར་ཉལ། ཊུས་ཌེ་ཕར་ཉལ། ཝེ་ནས་ཌེ་གི་ཆུ་ཚོད་12་ལ་ལོག་ལེན་པ། ཨ་ནི་ཆུ་ཚོད་2་པ་ནང་སླེབས་སོང་། 2་པ་ལ་ནི་པ་གཉིས་དང་ཕྱེད་ཀ་ཙམ་ནང་སླེབས་སོང་། འོ་འདྲ་རེད། ཨ་ནི་ཝེ་ནས་ཌེ་ལ་ཁྲིས་མཱས་ཨིབ་ར་ཆུ་ཊི་རག་སོང་ཨ། ཨ་ནི་འདི་གི་ནེག་སི་ལ་ཆུ་ཊི། དེ་རིང་ཕ་རའི་ཌེ་ཆུ་ཊི་རག་ཨ་ནི་སེ་ཊར་ཌེ་སན་ཌེ་བྱས། ཨ་ནི་ཡང་ནེག་སི་ཝིག་མན་ཌེ་ཊུས་ཌེ་འགྲོ་དགོས་རེད་ར། ནེག་སི་ཝིག་འགྲོ་དགོས་རེད། ཨ་ནི་ངའི་ཝེ་ནས་ཌེ་ནི་ཆུ་ཊི་རེད་ཡ། ནིའུ་ཡར་ཨིབ། སྐལ་བཟང་སྐལ་བཟང་མ་ལ་ཆུ་ཊི་སྤྲད་མ་སོང་། ཨོ་ནི་ནི་རོ་རེད། ད་དེ་རིང་ག་ཅེ་ད་དེ་མདང་དགོང་བི་ལོག་དེ་ཀམ་པི་ལིཊ་ཆགས་མ་སོང་། འོ་ཅན་ད་མདང་དགོང་ག་ཅེ་བི་ལོག་དང་དེ་རིང་བི་ལོག་དེ་མཉམ་དུ་མཐུད་བྱས་ནས་བཟོས་བཞག་བསམ་ས། ཨ་ནི་ང་དེ་རིང་ད་ལྟ་དེ་བྱས་ནས་གཙང་མ་བཟོ་ཡ་འདི་གས་མེད། མདང་དགོང་ཉལ་ས་ཚང་མ་བརྗེ་པོ་རྒྱག་ཚར་ཡིན། བློ་བཟང་བེ་ཌི་རུམ་ལ་བསྡད་དེ་ཤག་ར། ཨ་ནི་ཝེ་ཀིའུམ་འདྲ་བོ་ནི་གས་བཏང་དགོས་མེད། གསང་སྤྱོད་ཁྲུས་ཁང་ཚང་མ་མདང་དགོང་བཀྲུས་ཚར་ཡིན་ར། མེཌ་ཚང་མ་བརྗེ་པོ་རྒྱབ་པར་བྱས་ཚར་ཡིན། ད་ང་ཁ་ཤས་ལ་ང་རང་གཟུགས་པོ་ཅིག་བཀྲུས་ར། ཨ་ནི་དུག་ལོག་ཅིག་གོན། ཨ་ནི་ཀུན་སི་མོལ་ལ་ཅིག་འགྲོ་དགོས་ཡོད་ང་རང་། ཞག་རྩི་འདི་ཚོ་པུ་ར་རྫོགས་ར། ཉོ་ག་འགྲོ་དགོས་འདུག་ད་ད་ནི་ཆུ་ཊི་ག་དུ་ཉོ་ག་མ་འགྲོ་ན་ཡང་བྱས་ན་ཡང་རག་གི་མ་རེད་ཡ། ཡང་གང་དུ་ཅིག་ཁ་ཅིག་མདང་དགོང་ཉི་མ་ཉིན་གང་ནང་ལ་བསྡད་ར། ད་དེ་རིང་གས་བྱས་མི་འདུག་ཨ་ནི་འོ་ཅི་དེ་རིང་འགྲོ་བཞག་དགོས་བསམ་ས། ཀུན་སི་མོལ་འགྲམ་ལ་ར། འགྲོ་ཉོས། ཨ་ནི་ཚུར་ལོག་སླེབས་ཡ་ཡིན། ཨོ་འདྲ་རེད། ཨ་ནི་སྟོན་གི་འདུག་ཅིག་གོ་ས་དེ་ང་ཀོས་མོ་ལ་འགྲོ་ན་ངས་ག་རེ་ག་རེ་ཉོ་ཤག་ངས་སྐྲ་དེ་ནི་པུ་ར་དེ་ཤག་ང་མི་འདོད། ཉི་མ་ཧེར་བན་ཡོད་གར་རྒྱུ་ཡོད་ར་ཁ་ཆ་ན་སྐྲ་ཨེ་འདི་ར། སྐྲ་འདུ་ཚོ་མང་ཆེ་ཚང་མ་གསར་བ་སྐྱེ་རྒྱུ་རེད་དེ་མཐོང་སེ། དེ་འདུག་དེ། གཏུབ་རྒྱུ་འགྲོ་འདུག་གཏུབ་རྒྱུ་མ་རེད་ད་སྐྲ་ཚང་མ་སྐྱེ་འོང་ད་སྐྲ་གསར་བ། གསར་བ་སྐྱེ་ནི་མི་འདོད། ཨ་ནི་དེ་འདྲ་ཐུང་ཐུང་འདུ་ཚོ་རིང་པོ་རེད་དེ། སྐྲ་ཐུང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 ་སྐྱེ་ར་ཨ་ནི་རླུང་བུ་རྒྱབ་པ་ནི་ཅིག་ར་པོར་ཕི་འགྲོ་འདུག་ཡ། ཨ་ནི་འགྱིག་དག་དམ་དུས་ཙམ་པ་ལ་དེ་དེ་ད། ད་དེ། འགྱིག་དག་དམ་གྱི་ར་ཨ་ནི་སྐྲ་འདི་པུ་ར་པུ་ར་སླེབས་ཀྱི་མི་འདུག་ཨ་ནི་དུས་ཚོད་ཕྱེད་ཀ་དེ་ལྷག་བསྡད་ཀྱི་འདུག་ཨ་ནི་ཧེར་བན་གར་རྒྱུ་ཡ་ང་ག་དུས་ནས། ཨ་ནི་རླུང་བུ་རྒྱག་གི་ར་པུ་ར་ཕིར་མི་དང་ལོ་ཨེ་འདྲ་འདྲ་ཅིག་ཕིར་བསྡད་ཀྱི་འདུག་ར། སྐྲ་གསར་བ་ཡོད་མང་པོ་སྐྱེ་ཤི་ད་ད། ད་ལྟ་དེ། ངས་ཁྱོད་ཚོ་སྟོན་དགོས། ད་ལྟ་སི་ཕོ་ར་ལ་ད་ལྟ་སྣུམ་ཅིག་འདུག་སྣུམ་དེ་གོང་ཆེན་པོ་འདུག་ར། སྒོར་མོ་50་ག་ཚོད་ཅིག་རེད་ཤག་ར། འོ་དེ་སྣུམ་དེ་ཧབ་ཏ་ཧབ་ཏ་དེ་འདྲ་ལ་བྱུག་བསྡད་ན། ཧབ་ཏ་ཧབ་ཏ་དེ་འདྲ་བྱུག་བསྡད་ན་སྐྲ་ཡག་པོ་སྐྱེ་གི་འདུག་སྐྲ་ཡག་པོ་སྐྱེ་གི་འདུག་ད། དེ་ཤ་བོ་ད་རེག་ཡོད་ན་མ་ན་ག་ཤེད། ང་ཡ་དེ་ཨིན་སི་པི་རི་ག་ཅིག་སི་རམ་དེ་ད་དེ་མ་དེ་མི་ད་ཛོ་རོ་དོ། ཨ་ནི་ཀྲོ་ནར་དེ་ཀྲོ་ནར་སི་རམ་དེ་སི་རམ་མི་ཞེ་དྲག་ཡོད་མ་རེད། ཛོ་རོ་ཡོད་ར། ཨ་ནི་དེ་ཛོ་རོ་དོ། དེ་ཉོ་ག་འགྲོ་གི་ཡོད། དེ་ཅིག་བྱས། ཨ་ནི་ངས་ཁྱོད་ཚོ་ག་ལ་ཡིན་ལབ་ན་དེ་སྣུམ་ཅིག་ད་ཁྱོད་ཚོ་ཧ་གོ་གི་ཡོད་ཀྱི་རེད། ཀེ་རེས་ཁ་ས། ཀེ་རེས་ཏྲེས་ལབ་གི་ད་དེ་པེ་རིས་ཁ་ཆེ་དེ། དེ་སྣུམ་ཅིག་དོ། དེ་སྣུམ་དེ་ཁྱོད་རང་གི་མགོ་ག་ཅིག་རྩ་བ་ནས། ཁྱོད་ཚོ་ད་གལ་སྲིད་ངས་ཀྱི་ཝི་ལོག་བཏང་གི་འདུག་ཟེར་ན་ཁྱོད་ཚོ་སྐྲ་མང་པོ་ཕིག་ཡས་འདྲ་བྱེད་མཁན་སྐྲ། ང་ཚོ་སྐྲ་མང་པོ་ཕིག་ན་སྔོན་མ་སྔོན་མ་ང་དྲང་པོ་བཤད་ན་མི་འདོད། སྔོན་མ་ང་དྲང་པོ་བཤད་ན་མི་འདོད་དེ་མཐོང་ཡོད་ཨ། དེ་གས་པ་དེ་ཡོད། ཤ་པོ་རོ་མཐོང་གི་རེད་ངས་ག་ཅིག་སྐྲ་ཕིག་ཕིག་གཉིས་ཀྱི། ཨ་ནི་ངས་ཀྱི་དེ་བ་ཡོ་ཊིན་ག་ཅིག་སྣུམ་རྟག་པར་ང་ཧབ་ཏ་ཧབ་ཏ་བྱུག་གི་ཡོད། འོ་དེ་བྱུག་བྱས་བྱས་ནས་ངའི་བུ་མོ་གི་ལབ་ཟེར་ཨ་མ་ཁྱོད་རང་སྐྲ་མང་པོ་ཕིག་གི་འདུག་ཟེར་ར། དེ་ཁོང་ཚོ་གི་ཊིག་རིལ་སི་ནང་ལ་དཔེ་མང་པོ་དར་ཏེ་བཞག་ལབ་ཟེར་ར། མི་དེ་ཚོ་སྐྲ་ཡག་པོ་དཔེ་སྐྱེ་གི་འདུག་ལབ་ཟེར་ར། འདི་ངས་ཉོས་ཡིན་པ་དེ་ད། འོ་དེ་འདི་ཨེ་འདྲ་བྱས་ར། ཨ་ནི་དེ་ཐིག་འདུག་ཐིག་ནག་པོ་མཐོང་ད་ཁྱོད་ཚོ། ཤེས་དགོས་རེད་ད། དེ་ཐིག་ནག་པོ་མཐོང་ད། ཐིག་ནག་པོ་བར་དུ་འདི་སི་རམ་འདི་ལེན་ར། ད་བྱུག་ཤོག་ད་གོ་སྤྲོད་ར། འདི་ཨེ་འདྲ་བྱས་ར། སྐྲ་ཨེ་འདྲ་མཐོང་ག་བས་ཟེར་ར། སོ་སོ་ད་སྐྲ་མང་ང་ང་ཚོ་སྐྲ་མང་ཆེ་ཚང་མ་མདུན་ལ་ཕིག་གི་འདུག་མདུན། ཨ་ནི་ཨེ་འདྲ་ཨེ་འདྲ་རྩ་བ་ཁོ་ཨེ་འདྲ་ཡོད་ཤ་ཁོ་རང་ལ་ཨེ་འདྲ་ཨེ་འདྲ་བྱས། ཨེ་འདྲ་ཨེ་འདྲ་ཨེ་འདྲ་བྱུག་ར། ཨ་ནི་ཕྱིར་མ་སཱཇ་བྱེད་དགོས་ར། ཨེ་འདྲ་བྱས་ར། ངས་ད་ལྟ་ཁྱོད་ཚོ་ལ་ང་བྱུག་ཡས་དེ་བྱུག་ཡིན་ད་འོང་ར། ཡིན་ན་ད་ང་ད་ལྟ་ཏོག་ཙམ་བྱུག་ར་མ་སཱཇ་བྱས་ཤག་ཨ་ནི་ཅིག་ང་གཟུགས་པོ་བཀྲུས་ར། ཨ་ནི་དེ་ཆུ་ནང་བཞིན་རེད་ཤག་ར། དྲི་མ་ཡོད་ཞིམ་པོ་འདུག་དེ། རེད་ད། ཨེ་འདྲ་བྱས། ད་ལྟ་ཁྱོད་ཚོ་ལ་དངོས་གནས་ང་བྱུག་པ་དེ་མེད། དང་པོ་བྱུག་ཚར་ཡིན་པ། ཨ་ནི་འདི་ག་བྱུག་ཚར་ར། ཨ་ནི་ཁྱོད་ཚོ་འདི་སྐྲ་དེ་ཨེ་འདྲ་ཨེ་འདྲ་མ་སཱཇ་བྱེད་ར། ང་ཁ་ཤས་ཉི་མ་ཁ་ཤས་ཧབ་ཏ་གཅིག་ལཱ་སི་ཊི་ཝིག་དེ་བྱུག་ཡ་དྲན་པ་བརྗེད་ཤག་བྱུག་བྱས་ནས་ལས་ཀ་འགྲོ་དུས་ཙམ་པ་ལ་ཁྱོད་རང་བྱུག་བྱས་ནས་འགྲོ་བྱས་ན་འགྲིག་གོ་ར། ཁ་འདི་སྣུམ་ནང་བཞིན་སྣུམ་མ་རེད་པ། དེ་འདི་ཆུ་འདྲ་བོ་འདུག་འདི་མ་འགྲོ་འདུག་ཆུ་འདྲ་བོ་རེད་ཤག་ར། འདི་སོ་སོ་འདི་རྩ་བ་རྩེ་ཤ་གི་མགོ་གི་ཤ་ཞིག་འདུག་འོ་འདི་བར་དུ་པུ་ར་ཨ་ནི་མ་སཱཇ་བྱེད། ང་དེ་འདི་རྒྱབ་དེ་བར་དེ་གོ་ཡ་མི་འདུག་ར། མདུན་འདི་ལ་སྐྲ་དེ་ད་གལ་སྲིད་རྒྱབ་ལ་གནས་པའི་མདུན་ལ་སྐྱེས་ན་ཨ་ནི་འདི་མར་རིང་པོ་རིང་པོ་རིང་པོ་ཆགས་ཀྱི་ར། རྒྱབ་དེ་ཞེ་དྲག་དགོས་ཡ་མི་འདུག་ང་ག་ཅིག་གལ་ཆེ་ཤོས་དེ་དེ་མདུན་དེ་ལ་སྔོན་མ་ང་སྐྲ་སྔོན་མ་ང་འདི་མཐོང་བྱེད་དོ་དེ་དེ་རིང་པ་ཡོད་ར། མདུན་མ་པུ་ར་ལེབ་ལེབ་བྱས། ཤ་རྐྱང་རྐྱང་སྐྲ་བཅད་མེད་པ་བྱས། ད་ང་ཁ་སང་སྔོན་མ་བ་ཡོ་ཊིན་ག་ཅིག་སྣུམ་དེ་བྱུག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 ་ཟླ་བ་མང་པོ་བྱུག་བ་ཡོ་ཊིན་སྣུམ་གྱི་པུ་ར་རྫོགས་ནས་ཡང་ཅོ་ང་དགོན་དེ་གསར་པ་ཉོས་ཡིན་པ། འོ་འདི་བྱུག་བྱུག་བྱུག་ཨ་ནི་ང་ག་དུས་བྱུག་གི་རེད། ཨེ་བྷི་རི་ཕ་རའི་ཌེ། ཕ་རའི་ཌེ་ལ་དགོང་དག་ནང་ལས་ཀ་སླེབས་ཀྱི་རེད་བ། ཨ་ནི་བྱུག་ཨ་ནི་སྐྲ་པ་ནི་བེ་ཡ་བེད་ཉུང་འགྲོ་གི་འདུག་ར། གང་གཅིག་གཉིས་གཅིག་གཉིས་མ་གཏོགས་བེ་ཡི་མི་འདུག་ག་ཅི་ལབ་ན་སྔོན་མ་ཡིན་ན་སྐྲ་མགོ་བཀྲུས་དུས་ཙམ་པ་སྐྲ་འཇོག་འཇོག་འཇོག་བེ་གི་འདུག་ད་ལྟ་འོ་དེ་སྐྲ་དེ་ཞེ་དྲག་བེ་གི་མི་འདུག་ཨ་ནི་སྐྲ་པ་ནི་དཔེ་ཡག་པོ་སྐྱེ་གི་འདུག་ར། ང་རང་ཧ་གོ་གི་འདུག་དེ། འདི་མ་ལྟར་སྔོན་མ་ང་འདིར་མ་སྐྲ་ཡོད་མ་རེད། ད་ང་འདི་འདི་པ་ནི་འདི་དེ་བྱུག་ནས་ང་ད་ལྟ་ཟླ་བ་གཅིག་ཡང་འགྲོ་ཡོད་ན་ཁ་ཤས། ང་མང་ཆེ་འདི་བྱུག་ཡ། བ་ཡོ་ཊིན་ག་ཅིག་སྣུམ་ཅིག་འདུག་སྔོན་མ་ཁྱོད་ཚོ་ངས་ཐ་མ་ཅིག་བི་ཌིའོ་བཟོས་ཡིན་བསམས། འོ་འདི་སྣུམ་འདི་ང་ཕ་རའི་ཌེ་རྟག་པར་སྣུམ་འཇོག་འཇོག་བྱུག་ནས་བཞག་གི་ཡོད་ར། བྱུག་ཨ་ནི་མ་སཱཇ་བྱེད། ཨ་ནི་སྐྲ་བསྡམས་དགོང་དག་བཞག་བཞག་ཡོད་ར། ཨ་ནི་འདི་དངོས་གནས་བྱས་ན་ག་ཅིག་ལ་དགོང་དག་བྱུག་ནས་བཞག་ཤག་མེན་དགོང་དག་བྱུག་ཡ་རེད་ཤག་ར། ངས་དང་པོ་བྱུག་ཡིན་པ། དགོང་དག་བྱུག་ནས་བཞག་ཨ་ནི་སང་ཉིན་ཞོགས་ཀས་ཡོད་ཚོད་ཚོད་མགོ་བཀྲུས་བྱས་རེད་ཤག་ མཚན་ལ་འདི་དགོང་དག་བྱུག་འདུག་མཚན་ལ་ཉལ་དུས་ཙམ་པ་ལ་ད་ཁ་ཅག་ལ་ང་ཚོ་དགོང་དག་མ་ཉལ་སྔོན་ལ་བྱུག་ནས་བཞག་བཞག་ན། ཨ་ནི་འདི་ཁོ་སྣུམ་ཆུ་དེ་གའི་ཨེབ་ཛོབ་བྱེད་ཀྱི་ཡོད་ས་ར་གཅིག་ཨ་ནི་འོ་ཅེ་ངས་ད་ལྟ་ངས་ཏོག་ཙམ་བྱུག་ཡིན་པ་ཁྱོད་ཚོར་སྟོན་ཡ་ཆེད་དུ་ལ། འོ་འདྲ་པོ་རེད། ཨ་ནི་འདི་གལ་སྲིད་ཁྱོད་རང་ཚོ་ཧ་གོ་མཁན་དེ་ཡོད་ཀྱི་རེད། མང་པོ་ཡོད་ར། གལ་སྲིད་ཧ་མ་གོ་འདུག་ཟེར་ན་འདི་ཡག་པོ་འདུག་ལབ་ཡིན་ར། གལ་སྲིད་ཁྱོད་རང་འདི་ཀོན་ཊི་ནིའུ་འདྲ་པོ་ཅིག་མུ་མཐུད་ནས་བྱུག་བསྡད་ན་ཟླ་བ་གཅིག་གཉིས་འདྲ་པོ་རི་ཛལ་ཐོན་གྱི་འདུག་ཨ། སྐྲ་ཡོད་མང་པོ་སྐྱེ་གི་འདུག་ང་རང་ཧ་གོ་གི་འདུག་ར། ཨ་ནི་ང་རང་སྔོན་མ་སྐྲ་དཔེ་བུད་ཀྱི་ཡོད་དེ། འདི་ག་ལ་སྐྲ་ད་འདི་ནས་མར་ལ་སྐྲ་དཔེ་མང་པོ་སྐྱེས་ཤག་ད་དེ་སྟོང་པ་ཡོད་མ་རེད་དེ། ད་སྐྲ་ཏག་ཏག་ཡོད་རེད་ད། འདི་ནི་ང་རང་སོ་སོ་ཧ་གོ་གི་འདུག་སོ་སོ་ཨེགས་པེ་རི་མེན་ཊི་བྱེད་རྒྱུ་འདྲ་པོ་ར། སྔོན་མ་ངས་ཀྱི་ཧ་གོ་གི་རེད། ང་ལ་སྔོན་མ་རོགས་པ་དེ་ཚོ་ལས་ཀ་བྱེད་ས་དང་དེ་ཚོ་ཚང་མ་ཧ་གོ་གི་རེད། ང་ལ་སྐྲ་དེ་སྐྲ་སྐྲ་ཡོད་མེད་སྐྲ་ནི་ཨེ་འདྲས་སྐྲ་ཨེ་འདྲས་བྱེད་དུས་ཙམ་པ་སྐྲ་གི་དེ་ནི་ཨེ་འདྲས་བྱེད་དུས་ཤ་ཚང་མ་མཐོང་གི་རེད། ད་ངས་དེ་མཐོང་མ་རེད་དེ། ད། སྐྲ་ཡང་ཡག་པོ་སྐྱེས་ཤག་སྐྲ་དཔེ་མཐུག་པོ་སྐྱེས་ཤག་ར། ཨ་ནི་འདི་ག་ལ། སྔོན་མ་ང་སྐྲ་ཨེ་འདྲས་ཨེ་འདྲས་བསྡམ་གི་ར། ཨེ་འདྲས་བསྡམ་འགྲོ་དུས་ཙམ་པ་རོགས་པ་དེ་ཚོ་ང་ལབ་ཀྱི་རེད། ཁྱོད་སྐྲ་མ་བསྡམ་ལབ། སྐྲ་གློད་ལབ་ཀྱི་རེད་ང་ལ། སྐྲ་བསྡམ་ན་ཨེ་འདྲས་བསྡམ་དུས་ཙམ་པ་ཤ་ཚང་མ་མཐོང་གི་འདུག་ད་ད་ལྟ་དེ། ཤ་མཐོང་གི་མི་འདུག་ཏིས་ཏིས་མ་དེ་ཡོད་མ་རེད་དེ་ད། འདི་ནི་པ་སྐྲ་པ་འདི་ནི་མ་ལོ་སྐྱེ་ནི་ད་དེ་འདི་པ་ནི་མཐོང་པ་ནི་དེ་ཆུང་འགྲོ་ཤག་ཨ་ནི་ང་འོ་འདི་གཅིག་ལ་ནི་འཕྲོད་སོང་། ཨ་ནི་ད་རིང་ང་འདི་གཅིག་ཉོ་དགོས་ཡོད་ར། དེ་ཨི་ནིས་ཕི་རི་ག་ཅིག་དེ་སི་ཀིན་བུ་སི་ཊར། དེ་རྫོགས་ཚར། ཁ་སང་ནས་རྫོགས་ཚར་དེ། དེ་ཚོ་ཆུང་ཆུང་འདྲ་པོ་ཅིག་ལ་ཨེ་འདྲ་གོང་ཆེན་པོ་འདུག་ད། འདི་རྫོགས་ཚར། འདི་ང་ལ་ངའི་སངས་རྒྱས་ཀྱི་སྔོན་མ་ང་ལ་བར་ཐ་ཌེ་སྔོན་མ་སྤྲད་རེད་སངས་རྒྱས་ཀྱིས། ཨ་ནི་ཡིན་ནའི་འདི་འདི་འདྲ་འདྲ་བོ་གཅིག་པུ་གཅིག་རྐྱང་རེད་ར། འདི་ད་ལྟ་འདི། འདི་ཨི་ནིས་ཕི་རི་ག་ཅེ་འདི་རེད་ཁ་ས། ཝི་ཊ་མིན་སི་ག་ཅེ་བྷ་རའིཊ་ནིང་སི་རམ། ཕལ་ཆེར་ང་འདི་ཚོ་ཡི་གཅིག་པ་འདྲ་བོ་ཅིག་རེད་ཤག་འདི་བུ་སི་ཊར་ག་ཅེ་རེད་དོ། འདི་གཅིག་པ་རང་རེད་ཤག་ར། འདི་འདི་ཏོག་ཙམ་གོང་ཆེ་རེད་ཤག་འདི་ཏོག་ཙམ་གོང་ཆེ་རེད་ཤག་ར། འདི་ཉོས། འདི་གང་ཞིག་ང་མགོ་ཚོས་མ་སོང་། དེ་ལ་གཉིས་འདུག་ར། དེ་ཚོ་ཡང་གཅིག་དེ་ན་ཚུར་བླུགས་བཞག་པ་ཟེར། འདི་ན་ཕར་བླུགས་བཞག་ཡིན། ཨ་ནི་འདི་ཏོག་ཙམ་མང་ང་ཡོད་ས་རེད། འདི་མང་ང་འདུག་འདི་ན་ཚུར་བླུགས་བཞག་ར། གཞན་པ་དེ་མར་གཡུག་བཞག་ཨ་ཙི། ཕོན་བཞག་ས་དེ་ག་ལེ། དེ་སེ་འདྲ་ཞིག་བཞག་པ་དང་། འདི་གཉིས་འདུག་ཨ། ཕྱེད་ཀ་ཕྱེད་ཀ། ཨ་ནི་ངས་གཅིག་འདི་ན་ཚུར་བླུགས་བཞག་ཡིན་པ། གཉིས་བཞག་དགོས་མི་འདུག་འདི་ཕར་གཡུག་འདི་འདི་འདུག་འདི་ད་ལྟ་འདུག་ད་འདི་ང་ཉོ་མེད། འདི་སྟོང་པ་ཆགས་ས་རེད། འདི་གཡུག་ཡིན་པ། དེ་ཚོ་གཉིས་གཡུག་ར། འདི་གཅིག་ཊོ་ནར་དང་འདི་ཉོ་དགོས། སི་རམ་འདི་གཉིས་ཉོ་དགོས་ཡོད། ཨ་ནི་གདོང་པ་ག་ཅེ་འདི་ཡ་མོ་ཤི་རའི་ཛར། གདོང་པ་ལ་ང་རྟག་པར་བྱུག་བསྡད་ཡོད་ར། མོ་ཤི་རའི་ཛར་དེ་འདྲའི་འདྲ་བོ་བྱུག་སྔོན་པོ་བྱུག་ར། འོ་དེ་ཉོ་དགོས་ཡོད། འདི་རེད་ར། ཡིན་ནའི་འདི་ཇེལ་ག་ཅེ་རེད། ཨ་ནི་ཕེ་སི་ཝ་ཤི་གཅིག་ཉོ་དགོས་ཡོད་ར། ཕེ་སི་ཝ་ཤི་གཅིག་བྱས། ཊོ་ནར་བྱས། སི་རམ་བྱས། མོ་ཤི་རའི་ཛར་གཅིག་བྱས། འདི་ཉོ་དགོས་ཡ། ཨ་ནི་འོ་འདྲ་རེད། ཨ་ནི་འདི་སྣུམ་འདི་ད་ང་མཚམས་མཚམས་འདི་བྱུག་གི། མགོ་བཀྲུས་ཚར་ནས། མགོ་བཀྲུས་ཚར་ནས་མཚམས་མཚམས་ང་ཚོ་སྐྲ་ཌྲའི་ཆགས་ཀྱི་འདུག་འོ་དེ་མ་ཆགས་ཆེད་དུ། ཡིན་ན་འདི་ང་གང་ནས་མ་ཤ་བྱུག་གི་མེད་ཡ། བ་ལ་བྱུག་གི་ཡོད་གི། བ་ལ་འདི་བཞིན་ཡོད། དེ་ལ་གཅིག་པོ་བྱུག་གི་ཡོད་འདི་བཞིན། འདི་མ་བྱུག་ར་ཡང་སྣུམ་བྱུག་བྱུག་ར་ལྗང་ལྗང་ར་མཐོང་འདུག་གས། ལས་ཀ་འགྲོ་དེ་འདི་བྱུག་གི་མེད་པ། འདི་པར་ཅུང་ཅུང་མ་འདོན་པར་དང་གོང་ཆེ་དྲགས་ཤིག་སྤྲད་པ་ཆེ། དེ་བྱུག་མེད་ཤི་ར། ཏིས་ཏིས་ཏིས་མ་བྱུག་མེད། མང་པོ་མང་པོ་བྱུག་ར་ལམ་སང་རྫོགས་འདུག་ཡ། ཅུང་ཅུང་མ་དེ་མི་འདུག་ལམ་སང་རྫོགས་འདུག་ཡ། ཉོ་བ་འགྲོ་དགོས་ཤི་ཅག་སོང་བས་འདུག་ད་འདི་ཚོ་གཉིས་གཡོལ་བྱེད། འདི་ཉི་མ་ང་ཚོ་སྐྲ་ཨེ་འདྲ་ཡོད་ཨ། མཚམས་མཚམས་ང་ཚོ་སྐྲ་འདི་བྱེད་ཀྱི་ཡོད། ང་ཚོ་ཀ་ལར་བཏང་ཨེ་འདྲ་བྱེད་དུས་ཙམ་པ་སྐྲ་པུ་ར་འབྲེལ་མེད་ཆགས་ཀྱི་འདུག་ཨ། དེ་ནས་སྐྲ་འབྲེལ་མེད་ཆགས་དུས་ཙམ་པ་ལ་ཉི་མ་དབང་མོ་ང་ལ་སོང་། འདི་སི་པི་རེ་བྱེད། ཨ་ནི་སྐྲ་ག་བ་ག་འབྲེལ་མེད་ཆགས་ས་ལ་ཨེ་འདྲ་ནས་ཨེ་འདྲ་བྱུག་བྱས་འཇོག་འོ་དབང་མོ་ང་སྤྲད་རེད། ཉི་མ་ང་རྫོགས་སོང་། དབང་མོ་སྤྲད་ཀྱི་འདུག་པུ་ར་རྫོགས་བྱས་ནས་ང་རང་མགོ་ནས་གསར་པ་ཞིག་ཉོས་ཡིན་པ། ད་སྐྲ་ལ་ཀ་ལར་བྱས་ད་དེང་སང་བཏང་གོ་མ་ར། ཨ་ནི་ཨོ་ཙི་འདུག་སྐྲ་ད་ཨེ་འདྲ་བྱས་ན་རྩ་བ་དེ་ཁྱད་མི་འདུག་འདི་ག་ལ་ངས་སྐྲ་ཁ་ཚིག་མ་གཏུབ་ར། གཏུབ་ནས་ད་ད་ལྟ་ཨོ་ཙི་རིང་པོ་ཆགས་ཤག་ད་གཏུབ་པས་མེད། ཨོ་ཙི་རིང་པོ་རིང་པོ་རིང་པོ་ཆགས་ན་ཨ་ནི་རྩེ་དེ་ཚོ་ཏོག་ཙི་འདི་ཆགས་ཀྱི་འདུག་ཌྲའི་ཆགས་ཀྱི་འདུག་ཨ་ནི་རྩེ་དེ་ཚོ་ཏོག་ཙི་གཏུབ་ཡ་ཡིན་པ། འོ་འདི་རེད་ད། ཁ་ལོ་ག་རེད། ད་བུ་མོ་ལབ་ན་རེད། སྐྱེ་དམན་ལབ་ན་རེད། ཨ་མ་ལབ་ན་རེད། ག་རེ་ཡིན་ན། ང་ཚོ་བུ་མོ་ལབ་ན་འདི་ག་ད་སྐྲ་ཡིན་ན་ཡིན་ན་མེད་ན་བའི་སྐྲ་རེད་དོ། ཨ་ནི་སྐྲ་དེ་ཡག་པོ་ཡོད་ན། མཐུག་པོ་དང་ཡག་པོ་ཡོད་ན། ཡག་པོ་དང་སོ་སོ་གི་སེམས་པ་སྐྱིད་པོ་དང་། ང་ཚོ་རོགས་པ་དེ་ཚོ་ཁ་ཤས་སྐྲ་ཨེ་འདྲ་ཡག་པོ་རེད་པ་རེད། ང་ཚོ་དེ་ཕྱི་ད་ནས་ཁང་ཐང་ཁོ་ན་སྐྲ་ཨེ་འདྲ་རེད་སྤྲད་པ་བྱས། སྐྲ་པ་སྐྲ་སྐྲ་ཅན་ཅན། ཚང་མ་སྐྲ་སྐྲ་རེད། ཨ་མ་ཡི་སྐྲ་སྐྲ་རེད། ང་ཚོ་ནང་མི་མང་ཆེ་སྐྲ་མཐུག་པོ་ད་ལྟ་ག་མཐོང་མ་མྱོང་བ་སྤྲད་པ་ཅིག་ངའི་བུ་མོ་ཡང་འདྲ་རེད། ང་རང་འདྲ་བོ་རེད། སྐྲ་སྐྲ་རེད། ངའི་བུ་མོ་སྐྲ་ཡང་ཡག་པོ་རེད། ད་རིང་པོ་བྱས། སྐྲ་སྐྲ་རེད། རང་ཡང་རིང་པོ་རེད། འོ་འདྲ་ལ་ཉེ་འགྲོ་སོང་། ཁྱོད་ཚོར་འདི་སྟོན་ཡིན་འགྲོ་སོང་ང་། འདི་ངས་ད་ལྟ་བྱུག་སོང་། འོ་འདི་འདྲ་བྱུག་ཡ་རེད་ད། Every week བྱུག་ན་འགྲིག་གོ་རེད་ད། ང་མང་ཆེ་every Friday བྱུག་གི་ཡོད། ལས་ཀ་ནས་སླེབས་སང་ཉིན་ཆུ་ཊི་རེད་བ། ཨ་ནི་Friday ལ་བྱུག་ནས་བཞག་མ་སཱཇ་བྱས། ཨ་ནི་སྐྲ་བསྡམས་བཞག་གི་ཡོད་ར། ཨ་ནི་དགོང་དག་ཉལ་དུས་ཙམ་པ་ལ་ཨ་ནི་འདི་འདྲ་ཉལ་བསྡད་ཡོད། ཨ་ནི་སང་ཉིན་ཞོགས་ཀས་དེ་གཟུགས་པོ་བཀྲུ་ཡོད། འོ་འདི་རེད། འདི་ད་ལྟ་མང་པོ་རྫོགས་མི་འདུག Every Friday བྱུག་གི་ཡོད་ང་། Every week, every Friday. Every week, every Friday མ་རེད། Every week ནང་ལ་Friday ལ་བྱུག་གི་ཡོད། Friday ཉིན་མོ་དེ་ལ། འདི་གོང་ཆེན་པོ་འདུག་ལམ་རྟག་པར་བྱུག་དེ་འདྲ་རྫོགས་པ་དང་འདིར་རྫོགས་རོགས་ཟེར་དགོས། དེ་ཉོ་ཐུབ་ས་མ་རེད། སྒོར་མོ་50ག་ཚོད་འཇའ་རེད་ཤག་འདི་བོ་ཏོལ་རེད་ཤག་འོ་འདི་བྱུག་གི་ཡོད། ད་ང་ནི་དྲང་པོ་བཤད་འོ་ར། སོ་སོ་གདོང་པ་དང་སྐྲ་དང་དེ་ཚོ་ལ་ང་མི་འདོད། ཅ་ལག་གོང་ཆེན་པོ་དེ་བོ་སྤྲད་ན་པ་ནི་ང་ཕངས་ཀྱི་མི་འདུག་ག་ཅི་ལབ་ན་སོ་སོ་གི་ད་གདོང་པ་ནི་མི་གདོང་པ་མཛེས་མ་ཡོད་ན་རེད་མེད་ན་རེད་ར། ཡིན་གཅིག་མིན་མཛེས་མ་དགོས་ཡ་ཡོད་མ་རེད། ཡིན་ན་སོ་སོ་གི་གདོང་skin དེ་ཚོ་དང་ཤ་མདོག་དང་དེ་ཚོ་ཡག་པོ་ཡོད་ན། སོ་སོ་པ་ནི་ཞོགས་ཀས་ཡར་ལངས་ཁྲུས་རྒྱག་གདོང་པ་ལྟ་ཡ་འདི་བྱེད་ན་པ་ནི་དེ་སེམས་པ་སྐྱིད་པོ་འདུག་དང་། ངས་ཁ་ཅིག་ཉི་མ་ཉི་མ་ཉི་མ་ད་ང་ལ་ངོ་ཤེས་མཁན་དེ་ཚོ་ཧ་གོ་རེད། ང་དེ་ཚོ་ཞབས་དག་པོ་དེ་པེ་གོ་དང་དེ་ནི་པུ་ར་ཞབས་དག་ཡོད་ང་། ད་དེ་ཞབས་དག་དེ་པུ་ར་ད་མཐོང་ཟེར་ཨི་ནིས་ཕི་རི་བྱུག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 ་ནི་ལོ་མང་པོ་བྱུག་ར། དེ་ཚང་མ་དེ་མ་དེ་ཚང་མ་དེ་ལས་མཐོང་ཟེར་ཁྱོད་ཚོ་མཐོང་དེ། དེ་དེ་ཞིག་འདུག་ཨ་དེ། དེ་འདུག་ཨ། དེ་དེ་ཞིག་མ་དེ་ཡོད་མ་བརླག་ཚར། དེ་བ་ནི་པེ་གོ་ན་ཡོད་གི་དེ་དེ་མིན་དེ་མིག་ལྟ་གི་ལྟ་གི་ལ་མིན་དེ་བརླག་མི་འདུག་ཁ་ཅིག་མ་ཨེ་འདྲེ་ཨེ་འདྲེ་ཨེ་འདྲེ་འདྲ་བོ་ཅིག་ཡོད་རེད། ང་ལ་མི་དེ་བི་འདྲ་བོ་ཅིག་ཡོད་རེད། སྤྱིར་ང་ཟླ་བ་ཁ་གཉིས་གསུམ་ཅིག་སྔོན་ལ་རེད། ལྟ་ཡིན་དར་ཡག་པོ་ཅིག་ལྟ་ཡིན་དར། ང་མཐོང་མི་འདུག་ར། སྤྱིར་ངའི་བློ་བཟང་ལ་ཡིན་པ་ང་ལ་དེ་ཤ་སྟག་འདོད་ཡ་ལ་ན་མི་འདུག་ལ་ས། འདི་ང་ཁ་ལོ་བར་བའི་སྐྱིའུ་ཆགས་ཁ་ཅིག་ལ་ན་ད་at least ང་རང་གི་ད་take care བྱེད་མཁན་ནང་བཞིན་གྱི་ང་རང་ལ་result དེ་ཐོན་གི་འདུག་ཨ། འོ་འདི་བྱས་ནས་ད་སོ་སོ་ང་ཚོ་སུ་ཡིན་ན་རེད་ར། འོ་འདི་གར་ས། གདོང་པ་ལ་ད་ང་ཚོ་བོད་པ་མང་ཆེ་ལ་ཞབས་དག་མང་པོ་འདུག་ཨ། ཞབས་དག་ཡོད་མཁན་འདུག་སོ་སོ་ཀི་རིམ་འཕྲོད་མ་འཕྲོད་འདུག་ད་ང་ཡང་ཀི་རིམ་ཉི་མ་གོང་ཆེན་པོ་ཆེན་པོ་སྤྲད་མང་པོ་བྱུང་མྱོང་ར། ཕན་གྱི་མི་འདུག་སོ་སོ་ཟླ་བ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 ་བྱུང་ན་ཕན་ནི་result ཐོན་གྱི་མི་འདུག་ང་འདི་ངའི་མ་ཁྱོད་ཚོ་ལ་ལབ་ཡིན་བསམ་སོང་། ངའི་མ་ཨི་ནེས་པི་རི་ངའི་སྤུན་ཀྱག་བུ་མོ་འདི་ཚོ་ཞབས་དག་ཡོད་ཡག་པོ་འདུག་ར་ཡ། ངས་ཁྱོད་ཚོ་ག་རེ་བྱུག་གི་ཡོད་ལབ་ཡིན་པ་ཡ། ཨ་ནི་ང་ལ་དེ་སངས་རྒྱས་ཀྱི་ཨ་ཅག་མོ་ཨི་ནེས་པི་རི་བྱུག་གི་ཡོད་ལབ་ང་ལ་ཁྲིད་རེད། ཉིན་རྗེས་མེན་ཧེ་ཊན་ལ་ཚོང་ཁང་ལ་ཐེངས་དང་པོ། ཨི་ནེས་པི་རི་གི་ཚོང་ཁང་སུ་དེ་ལ་ཁྲིད་ར། ཨ་ནི་འོ་དེ་ནང་ལ་ད་མོ་གི་ལ་ཨ་ཅག་ཁྱོད་རང་ཉོས་ན་པུ་ར་ཉོ་དགོས་རེད་ལབ་ཟེར་ར། ཊོ་ནར་ནི་བྱས་ནས་སི་རམ་བྱས། ཨ་ནི་ད་འདི་ཡོད། ཊོ་ནར་དང་སི་རམ། ཨ་ནི་སན་སི་ཀི་རིམ་ཨི་ནིས་ཕི་རི། ཕེ་སི་ཝ་ཤི་ཨི་ནིས་ཕི་རི། ཨ་ནི་མོ་སི་ཅུ་རའི་ཛར་ཨི་ནིས་ཕི་རི། ཚང་མ་འོ་དེ་ཉོ་དགོས་རེད་ཟེར་ར། ཊོ་ནར་ནི་བྱས་ནས་ཕེ་སི་ཝ་ཤི་བྱས། ཨ་ནི་དེ་ནས་ཊོ་ནར། ཨ་ནི་སི་རམ། ཨ་ནི་མོ་སི་ཅུ་རའི་ཛར། ཨ་ནི་ལཱ་སི་ལ་སན་སི་ཀི་རིམ། ཨ་ནི་འོ་དེ་སན་སི་ཀི་རིམ་བྱུགས་སོང་རྗེས་ནས་ཨ་ནི་སོ་སོ་ག་དེ་སི་རམ་ཡང་སྣུམ་དེ་འོ་དེ་བྱུགས། འོ་དེ་ཚང་མ་ཨ་ནི་ང་འོ་དེ་ཉོས་ཡིན་པ། ཅག་པ་དྲག་ན་ད་པེ་ཤ་དེ་ག་རེ་ནས་ཡིན་བསམ་ཟེར་ར། པེ་ཤ་དེ་ལེགས་རེད་འགྲོ་གི་རེད་ར། ཨ་ནི་འོ་དེ་ནི་ང་བྱུག་ཡ་འགོ་ཚུགས་མ་ད་འདི་ག་དུས་ནས་ད་སངས་རྒྱས་ཧ་གོ་གི་ཡོད། ཕལ་ཆེར་ང་དེ་ད་ལོ་འགྲོ་ཚར་ད། འོ་དེ་ནི་བྱུག་ཡིན་པ་ར། ཕན་གྱི་ཡོད་མེད་དེ་དོ། ཕན་གྱི་ཡོད་མེད་དེ་སོ་སོ་བྱུག་ཚར་ནས་ཟླ་བ་གཅིག་གཉིས་གང་རི་ཛལ་ཧ་གོ་གི་འདུག་ཞབས་དག་དེ་བེད་མ་བཏང་ན་པ་ནས་གཅིག་ཡོད། ཌཱག་ཡོད་དུས་ཙམ་པ་ལ་དེ་ནི་light light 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 ཆགས་འགྲོ་ཞིག་འདུག་ཞབས་དག་ཡོད་ད་ཡོད་ཅིག་ལ། ཡིན་ན་light ཆགས་འགྲོ་ཅོ་ཤ་གི་ཀ་ལར་འགྲོ་ཡོད། འདི་ནི་ང་བསམ་སོང་། ཨོ་ད་ཏེས་ཧ་གོ་གི་འདུག་སོ་སོ་ཉི་མ་ནག་པོ་ནག་རྐྱང་ཡོད་ཀྱི་འདུག་ད་ད་ང་ད་ད་ཁྱོད་ཚོ་མཐོང་གི་འདུག་དེ་ད་ད་འདུག་ཙམ་ང་རང་གི་ནེ་ཅུ་རལ་ཤ་མདོག་དེ་ད་ད་དེ་ཚང་མ་དེ་འདུག་འདུག་ཨ་ནི་འདི་ནི་ང་ལོ་གཅིག་གཉིས་གསུམ་བཞི་བཅུ་ཙམ་པ་ལ་ཨ་ནི་ང་རང་མེད་མཚམས་མཚམས། ཉི་མ་ང་ལ་ཞབས་དག་ཡོད་ན་མེད་ན་བསམ་མེད་བྱུང་། ཨེ་འདྲ་རོ་དྲན་པ་ཅིག་ད་ཞབས་དག་ད་ཡོད་ན་ད་ཡོད་ན་ལ་ད་ཡིན་ན་མེད་ན་བསམ་ང་རང་ཅིག་ཨེ་ཅིག་བྱུང་ཡོད། ད་དེ་ནས་ལོ་གཉིས་གསུམ་བཞི་འགྲོ་རོ། ཨ་ནི་དེ་ནས་ཞབས་དག་དེ་བེད་ཁོང་ཇ་དུ་སྟོན་གི་ན་ཞིག་ལགས་སེ་གང་ཤང་མ་སོང་ངོ་ནས་ཞབས་དག་དེ་གཅིག་ལས་ཟེར་ན་ད་ཡ་དཔེ་དཀའ་ལས་འདུག་ང་རང་མེད་ན་དཀའ་ལས་ཡོད་རྐྱང་ཡིན་རོ། དེ་ལོ་དང་ལོ་འགྲོ་སོང་ག་ཚོད་འགྲོ་ན་པ་ནས་བཏང་ནས་བྱུག་ཡིན་ར། འདི་ནས་བྱས་ནས་ནི་ང་དཔེ་ཡག་པོ་དྲག་ད་ད་ལྟ་བར་དུ་continue བྱུག་ཅིང་ཡིན་པ་ཞིག་ད་ཞབས་དག་ཡོད་ན་རེད་མེད་ན་རེད་བྱུག་ཅིང་ཡིན་ར། ད་འདི་ལ་ཏེས་ཡོད་རེད། དེ་ནས་ཏེས་ཡོད་རེད། དེ་ནས་ཏེས་ཡོད་རེད། ད་འདི་ཚོ་གཉིས་བརླག་ན་ད་ཨ་ནི་ང་ཞབས་མདོག་གཙང་མ་ཡོད་རེད། ང་ལ་ཞབས་དག་བཅད་ཡོད་མ་གཏོང་པར། གདོང་པ་ལ་ང་བྱས་ན་འབུར་ཏོ་འགྲོ་བ་དེ་འདྲ་ཞེ་དྲག་མེད་ར། ཨ་ནི་འོ་དེ་རེད། ཁྱོད་ཚོ་ལ་འོ་དེ་ལབ་སྙིང་བྲོ་སོང་། གལ་སྲིད་ཁྱོད་རང་ཚོ་ཡང་ཨི་ནི་སི་ཕི་རི་ཊི་རའི་བྱེད་མཁན་དེ་འདྲ་ཡོད་ན་ངའི་གི་ལས་ཀ་བྱེད་ས་ལ་རོགས་པ་དེ་ཚོ་ལ་མང་པོ་ལབ་ཡིན་ར། ཁོང་ཚོ་ལ་དཔེར་ན་པུ་ར་མིང་བྲིས་ནས་སྤྲད། ག་འདྲས་བྱུག་དགོས་ཡོད་མེད། སི་རམ་དང་བྱུག་ན་རྐང་ཐོག་གཅིག་རང་གཅིག་བྱུག་དེ་མ་རེད། ད་བྱུག་ན་ཕེ་སི་ཝ་ཤི། ཊོ་ནར། སི་རམ། མོ་ཡིས་ཅུ་རའི་ཛར་ཚང་མ་བྱུག་དགོས་རེད། ཨ་ནི་ང་ལས་ཀ་འགྲོ་དུས་ཙམ་པ་ལ་རྟག་པར་ས་མར་དང་ཝིན་ཊར་ལབ་ཡོད་མ་རེད། སན་སི་ཀི་རིམ་བྱུག་གི་ཡིན་ར། སན་སི་ཀི་རིམ་འདི་གཉིས་ཡོད་རེད་ར། སན་སི་ཀི་རིམ་འདི་ཏོག་ཙམ་གར་པ་ཡོད་རེད། ཨ་ནི་འདི་ཏོག་ཙམ་ལའིཊ་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་གཅིག་ང་ལས་ཀ་བྱེད་ས་ལ་བཞག་བཞག་ཡོད། ག་ཅི་ལབ་ན་ཡང་མཚམས་མཚམས་ང་ཉི་མ་དཀྱིལ་ལ་ཡར་མར་མང་པོ་འགྲོ་ཡོད་འདྲ་བྱས་ན་སན་སི་ཀི་རིམ་དེ་ཡང་ཏོག་ཙམ་འབར་འབར་བྱུག་དེ་འོ་ལབ་ད། ཨ་ནི་འོ་དེ་བྱས་ནས་སན་སི་ཀི་རིམ་རྟག་པར་བྱུག་གི་ཡིན། ཨ་ནི་ངས་དེ་ཤམ་ཐབས་དེ་ཚོ་ཨི་ནི་སི་ཕི་རི་གི་ང་རང་གི་དཀའ་ལས་ཤི་མ་ཤི་རྒྱག་ཡོད་ར། ཤམ་ཐབས་ཡག་པོ་ཆགས་ཡ་ཆེད་དུ་ལ། ཞབས་ཏ་ལ་ཡ་ཆེད་དུ་ལ། ཤམ་ཐབས་ཡག་པོ་ཆགས་ཡ་མ་རེད་ད། ཞབས་ཏ་ལ་ཡ་ཆེད་དུ་ལ། ཨ་ནི་ཡག་པོ་དཔེ་དྲག་སོང་། ཨ་ནི་ད་ལྟ་ང་ལ་རོགས་པ་ཚོ་མང་ཆེ་ལབ་འདུག་ཤེས་ཀྱི། ཤམ་ཐབས་ཡག་ཡག་པོ་ཆགས་ཤག་ང་ལ་ང་རང་གི་ཡུ་ཊུབ་ནང་ལ་མང་པོ་ལབ། ཤམ་ཐབས་ཡག་ཡག་པོ་ཆགས་ཤག་དཔེ་གཙང་མ་མཐོང་འདུག་ག་རེ་བྱུག་གི་ཡོད་ལབ་ལབ་ཟེར་ར། ད་ངས་ང་རང་གི་ང་རང་ལ་ཕན་སོང་ར། ད་ངས་ཀྱི་ལབ་ཡ་ང་རང་གི་ལབ་རེད། ད་མི་ཁ་ཤས་ཡང་སོ་སོ་འཕྲོད་མ་འཕྲོད་འདུག་ཡང་ངས་ཉི་མ་རོགས་པ་བུ་མོ་བརྗོད་ར། མོ་ལ་ལབ་ཡིན་ད་ར། མོ་ལ་ན་གཟབ་ར་རྒྱག་གི་འདུག་རམ་གཅིག་ལ། ད་སོ་སོ་ར་སོ་སོ་གི་སི་ཀིན་ལ་འཕྲོད་མ་འཕྲོད་རོབ་བྱེད་ར། ཨ་ནི་འོ་དེ་བྱས་ནས་ང་རང་ལ་འཕྲོད་སོང་། ཡག་པོ་དཔེ་བྱུང་སོང་། ད་མི་གིས་ག་རེ་བྱུག་དགོས་ལབ་ན་ང་འདི་བྱུག་དགོས་ལབ་ནས་ངས་ཀྱི་སྟོན་ར། ངས་ཀྱི་ང་འདི་བྱུག་གི་ཡོད་ལབ་ནས་ངས་ཁོ་ཚོ་ལ་ལབ་རེད། ཨ་ནི་ཁོ་རང་ཚོ་འཕྲོད་ན་ཡག་པོ་རེད་ར། ཨ་ནི་མ་འཕྲོད་ན་ཨ་ནི་ད་འདི་ང་ལབ་ཡ་ཡོད་མ་ར། སོ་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 གི་སི་ཀིན་ག་ཅེ། སོ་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 ག་ཅེ། ག་ལབ་དགོས་རེད། ཤམ་ཐབས་ལོགས་ཀ་ལོགས་ཀ་ཡོད་ར། ཨ་ནི་སོ་སོ་ག་འདྲས་ཡོད་མེད་དེ་ད་ང་ཨོ་ཁྱོད་འདི་བྱུག་ཨོ་ཁྱོད་ཕན་གྱི་རེད་ལབ་ང་ལབ་ཐུབ་མ་ར། ངས་ལབ་ཡ་ལབ་ཡ་ཁོ་ཚོ་ལ་ར། ང་ནི་འཕྲོད་སོང་ལབ་ཡ་ར། ད་ཁྱོད་རང་ཚོས་ཊ་རའི་བྱེད་ལབ་ཡ། ཊ་རའི་བྱེད། ཧབ་ཏ་གཅིག་གཉིས་ད་ཊ་རའི་བྱེད། ཨ་ནི་གདོང་པ་ལ་དེ་ཚོ་གཟབ་ར་མ་རྒྱབ་བྱེད། ཡག་པོ་ཡོད་ན་ཨ་ནི་ཁྱོད་རང་ལ་འཕྲོད་ཀྱི་ཡོད་སྐད་ཆ་རེད་ལབ་ཡིན་པ། ཨ་ནི་ཁྱོད་རང་ཡང་ཀོན་ཊི་ནིའུ་བྱེད་ལབ་ཡིན། ཡང་འདི་ཀོན་ཊི་ནིའུ་བྱེད་དགོས་རེད། ད་ཞོགས་ཀས་རྟག་པར་འདི་བྱུག་དགོང་དག་ཉལ་དུས་ཙམ་པ་ལ་ཡང་ཁྲུས་རྒྱབ། གདོང་པ་ཁོ་རང་སི་རམ་དང་དེ་ཚོ་བྱུག་ཡ་དེ་ཚོ་པུ་ར་དགོང་དག་ང་རྟག་པར་བྱུག་གི་ཡོད་དེ་འདྲ། མཚམས་མཚམས་ད་ལས་ཀ་ནས་སླེབས་ཐང་ཆད་ཁ་ཁུ་བྱེད་སྙིང་མ་བྲོ་ན་ཨ་ནི་ང་གདོང་པ་ཡི་བཀྲུ་མེད་ཉལ་བསྡད་ཡོད་ར། མཚམས་མཚམས་ད་ང་ཝིག་ཨེན་འདྲ་བོ་ད་ད་རེས་ཕ་རའི་ཌེ་འདྲ་བོ་ཡིན་ན། ང་སྐྲ་ད་དགོང་དག་བྱུག་ར་བ་སྣུམ་དེ་འོ་འདི་བྱུག་བཞག་ར། ད་གཟུགས་པོ་བཀྲུ་ར། ཨ་ནི་བཀྲུ་ཚར་བྱས་ནས་འདི་བྱས། ཨ་ནི་དགོང་དག་ཉལ་དུས་ཙམ་པ་ལ་བས་ང་དེ་གདོང་པ་དེ་ཚོ་ཕེ་སི་ཝ་ཤི་བྱས། ཨ་ནི་ང་རང་བྱུག་ཡ་ནམ་རྒྱུན་ཌེ་ལི་རུ་ཊིན་དེ་ཚོ་ང་བྱུག་ཡ་ག་རེ་ཚང་མ་བྱུག་གི། སྔོན་མ་ངས་ཁྱོད་ཚོ་ལ་བི་ཌི་ཡོ་བཟོས་ཡིན། བི་ཌི་ཡོ་བ་ནས་བཟོས་ཡིན་བསམས། ནའིཊ་ཀི་རིམ་དང་། ཨ་ནི་ཌེ་ཀི་རིམ་ང་ག་རེ་བྱུག་གི་ཡོད་མེད་དེ་ངས་བི་ཌི་ཡོ་བཟོས་ཡིན་བསམས། ད་ངས་ལ་ངས་ག་ཅེ་བི་ཌི་ཡོ་སྔོན་ནས་ད་ལྟ་དེ་ངའི་ཕོ་ལོ་ཝར་སི་དེ་ཚོ་ལྟ་དེ་ངས་འདུག་ཟེར་ན་ཁོང་ཚོ་ཧ་གོ་གི་རེད་ར། འོ་འདྲ་བ་རེད། ཨ་ནི་དེ་རིང་ག་ཅེ་ད་འོ་དེ་ཁྱོད་ཚོ་ལ་ཨེ་འདྲ་ལབ་སྙིང་བྲོ་སོང་ར། ང་རང་གི་ད་ང་རང་ལ་ཡག་པོ་བྱུང་རྒྱུ་དེ་ངས་ཁྱོད་ཚོ་ལ་མར་ལབ་བཞག་ཡིན་པ། ག་ཅི་ལབ་ན་ཡང་ཁ་ཤས་མི་ཁ་ཤས་ཡོད་ར། སྙིང་རྗེ། ཞབས་ཏ་མང་པོ་ཡོད་རྒྱུ་དང་ཨ་ནི་སྐྲ་མང་པོ་བུད་ཨེ་འདྲ་བྱེད་ན། ང་ལ་ནི་ང་རང་གི་ཕན་རྒྱུ་དེ་ངས་ཁྱོད་ཚོ་ལ་ལབ་བཞག་ན་ཁྱོད་ཚོ་གི་ཨེཊ་ལིསཊ་ཨོ་ཡ་ཡ་གི་ཨེ་འདྲ་ཅིག་ལབ་ཀྱི་འདུག་ང་ཊ་རའི་ཅིག་བྱེད་དགོས་ཟེར་ལབ་ཡ་ཅོ། ཨ་ནི་ཊ་རའི་བྱེད། སྣུམ་ད་ལྟ་སྐྲ་ལ་བྱུག་འདུག་འོ་དེ་དེ་ཁྱོད་རང་མི་འདོད་འཕྲོད་མ་འཕྲོད་ལ་ནི་མི་འདུག་ད་འོ་དེ་ཕན་གྱི་རེད་ཚང་མ་ལ། འོ་དེ་ད་གྷ་རན་ཊི་རེད་ཤག་ར། 100% གྷ་རན་ཊི་འདྲ་པོ་རེད་ཤག་ང་རང་པ་ནི་ཧ་གོ་འདུག་ར་རི་ཛལ། ད་ལྟ་ང་སྐྲ་ལྗང་ལྗང་རེད་མ་གཏོགས་གཞན་པ་ང་མགོ་བཀྲུས་ཚར་རྗེས་ལ་མི་འདུག་སྐྲ་འཕེལ་གྱི་ར། ཁྱོད་སྐྲ་གསར་པ་དཔེ་འདྲ་མང་པོ་ཐོན་གྱི་རེད། དེ་ནི་མ་ལ་པོ་གོ་གོ་ས་ཐོན་འདུག་འོ་དེ་བྱས་ནས་ང་མང་ཆེ་ལས་ཀ་འགྲོ་ཨེ་འདྲ་བྱེད་དུས་ཙམ་པ་ཧེར་བེན་གོན་འགྲོ་གི་ཡོད། ག་ཅི་ནས་སྐྲ་སིབ་སིབ་དེ་པུ་ར་མིག་ལ་ཕིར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 ་ཡོང་གི་ད་དེ་ནི་མ་པ་ཐུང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 ་མང་པོ་སྐྱེས་ཡོང་གི་ད། ཨ་ནི་འོ་དེ་སྣུམ་དེ་ཡག་པོ་འདུག་སི་ཕོ་ར་ལ་ཡོད་ར། སྒོར་མོ་50་ག་ཚོད་ཅིག་རེད། འོ་ད་གོང་དེ་ཆེན་པོ་རེད། ཡིན་ན་བས་ཧབ་ཏ་ལ་ཐེངས་མ་གཅིག་གཅིག་གཅིག་བྱུག་ན་འགྲིག་གོ་ར། དགོང་དག་ཉལ་དུས། འོ་དེ་ཕན་གྱི་འདུག་འོ་དེ་ཕན་གྱི་འདུག་ལབ་ཁྱོད་ཚོ་ལབ་ཡ་ཡིན་ར། སྐྲ་ག་དེ་ད་ཁྱོད་ཚོ་ཚང་མ་ལ་མི་ཚང་མ་གཅིག་པ་རེད་བསམ་གོ་འདུག་ངས། ཨ་ནི་གདོང་པ་ལ་བྱུག་ཀི་རིམ་དེ་ད་ཡང་སོ་སོ་ཤམ་ཐབས་ལ་སོ་སོ་སི་ཀིན་ལ་འཕྲོད་མ་འཕྲོད་འདྲ་པོ་ཅིག་ཡོད་རེད་གས། ཡང་སོ་སོ་ང་ཁྱོད་ཚོ་འཕྲོད་ཀྱི་རེད་ལབ་ནས་ང་100%་ལབ་ཐུབ་མ་རེད་ར། སངས་རྒྱས་ཀྱིས་ང་ལ་ལབ་རེད། ང་འཕྲོད་སོང་ར། འཕྲོད་ནས་ང་ད་ལྟ་བར་བྱུག་ནས་ཁྱོད་ཚོ་རི་ཛལ་མཐོང་སོང་། ང་ཞབས་ཏ་ཚང་མ་བརླག་འདུག་འོ་འདི་རེད། ཨ་ནི་ཀོན་ཊི་ནིའུ་མུ་མཐུད་ནས་ད་འོ་འདི་རང་བྱུག་བསྡད་ཡ་རེད། ད་དྲག་སོང་ལབ་ནས་ཡང་ཨོ་ད་བྱུག་གི་མེད་ལབ་ཡ་ཅོ། ང་གདོང་པ་ཀི་རིམ་གཞན་པ་ཅི་བྱུག་གི་མེད། ད་ལྟ་བར་ད་ལོ་གསུམ་རེ་ཞིག་འགྲོ། གསུམ་བཞི་ཞིག་འགྲོ། འདི་རང་བྱུག་བསྡད་ཡིན་པ། འོ་དེ་ང་དེ་ཚོ་རྫོགས་ན་མི་འདོད། ལམ་སང་ཉོ་ག་འགྲོ་གི་ཡོད། ག་ཅི་ལབ་ན་ཡང་གཅིག་ཡོད་ཨ། བྱུག་དུས་ཙམ་པ་ལ་གཅིག་མ་ཚང་གི་ཡོད་ན་ང་སྐྱིད་པོ་མི་འདུག་ར། ནམ་རྒྱུན་ན་ང་རང་བྱུག་དུས་ཙམ་པ་ལ་ཚང་མ་འོ་ད་ཕེ་སི་ཝ་ཤི་བྱས་ཙང་བྱས་ཊོ་ནར། ད་ང་ཊོ་ནར་མེད་ན་ཕེ་སི་ཝ་ཤི་བྱས། ད་ཊོ་ནར་ཡོད་མ་རེད་ང་ལ། འོ་འདྲ་ཡིན་ན་ང་མི་དེ་སྐྱིད་པོ་མེད་རོ་ཞེས་དེ་མ་ཚང་ཡོད་རོ་ཞུ། འོ་དེ་བཞིན་ད་ད་ལྟ་ངས་ཏོག་ཙམ་སི་རམ་དང་ཊོ་ནར་བྱས། ཨ་ནི་ཕེ་སི་ཝ་ཤི། མོ་ཨིས་ཅུ་རའི་ཛར། དེ་ཚོ་བཞི་དེ་ང་ཉོ་དགོས་ཡོད་ར། དེ་རིང་ང་དེ་བཞིན་ཀུན་སི་མོལ་འགྲོ་ཡིན། ཨ་ནི་ད་རིང་འགྲོ། ཨ་ནི་ཚུར་ནང་ལ་སླེབས་ཏེ་བསྡད། དེ་ནས་དགོང་དག་ཨ་སོ་ཁོང་ཚོ་ཆུ་ཚོད་ག་ཚོད་ལ་ཤོག་ལབ་ཡོད་ན་གང་ཞིག་ཕར་ཨ་སོ་ཚོ་ལ་ཁ་ལག་ཟ་ག་ཤོག་ལབ་སོང་། འོ་འདི་ཕར་འགྲོ་ཡ་ཡིན། ཨ་ནི་འོ་འདྲ་རེད། ཨ་ནི་ཀུན་སི་མོལ་ལ་འགྲོ་ན་ཨ་ནི་ངས་ག་རེ་ཉོས་ཤག་ག་རེ་ག་རེ་བྱས་ཤག་ངས་སྟོན་སྟོན་བྱེད་དགོས། ཨ་ནི་ཨ་སོ་ཁོང་ཚོ་ནང་ལ་བི་ཌིའོ་མེད་ནས་ངས་ཏོག་ཙམ་རྒྱག་དགོས་ར། ཁ་ཅིག་ན་ཁོང་ཚོ་གདོང་པ་མ་སྟོན་པ་བྱས། ཨ་ནི་ཁ་ལག་དེ་ཚོ་ག་རེ་བཟོས་ཤག་ག་རེ་ག་རེ་བྱས་ཤག་འོ་དེ་ངས་བི་ཌིའོ་རོབ་ཙམ་བཟོས་ཤག་ར། ཨ་སོ་ནང་ལ་སླེབས་ཡོད་དང་། ཨ་ནི་མི་གི་གདོང་པ་མ་སྟོན་པ་བྱས། ཨ་ནི་ཁ་ལག་དང་དེ་ཚོ་དེ་གཅིག་ཡོད་ང་ཚོ་འོ་འདྲ་སྟོན་དགོས་ར། ཨ་ནི་མི་འོ་འདྲ་རེད། ད་ད་ལྟ་ཆུ་ཚོད་ག་ཚོད་རེད་དོ། ཆུ་ཚོད་9་དང་སྐར་མ་22་རེད་ཤག་མིག་ཤེལ་གྱོན་ར། འོ་ཅེ་པར་མཐོང་གི་འདུག་ཕ་གི་ལ། མིག་ཤེལ་མ་གོན་ན་ང་མཐོང་གི་མ་རེད་ད། མིག་ཤེལ་མ་གོན་ན་དེ་ར་བ་རུ་བའི་འགྲོ་ཤག་མཐོང་གི་མི་འདུག་ར། ད་མིག་ཤེལ་དེ་གོན་ར་ཡག་དྲག་མཐོང་། 9་དང་སྐར་མ་22་རེད་ཤག་ཐག་རིང་པོ་དང་རྩ་དང་པུ་ར་པོར་བུམ་ར་མིག་འོ་དེ་མིག་ཤེལ་དེ་ང་མཚམས་མཚམས་ཏེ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 ས་གོན་གི་ཡོད། ཁ་ཅིག་ན་ཀོན་ཊི་ནིའུ་ཨ་ནི་ཉི་མ་ཉིན་གང་ང་གོན་ཐུབ་མི་འདུག་ཁ་ཅིག་ན་དེ་ངའི་ག་དེ་པོ་རོ་གྷི་རེ་སིབ་ར། ཐག་རིང་པོ་དང་རྩ་གཉིས་ཀ་ག་མཉམ་དུ་ཡོད་རེད། འོ་ཅེ་མཚམས་མཚམས་ང་ཡོམ་ཡོམ་ཡོམ་བྱེད་ཀྱི་འདུག་འོ་དེ་བྱས་ནས་ང་ཆུ་ཚོད་1་2་ཙམ་གོན། ལྟད་མོ་ལྟ་དུས་ཙམ་ལ་ང་རྟག་པར་གོན་གི་ཡོད། ཐག་རིང་པོ་དེ་ཚོ་ཡི་གེ་དེ་ཚོ་པར་ཀློག་ན་མཐོང་གི་འདུག་གཞན་མ་ང་མ་པི་ན་མི་དེ་མུ་བི་དེ་ག་རེ་ཡིན་དེ་ཡི་གེ་ཀློག་གི་འདུག་དེ་མཐོང་གི་མི་འདུག་ང་། ལྟད་མོ་ལྟ་དུས་ཙམ་པ་ལ་ང་ད་དེང་སང་ཡུས་ཊུ་ཆགས་ཤག་ར་གོན་གོན་ཉེ་གི། ཡིན་ནའང་ལས་ཀ་འགྲོ་དུས་ཙམ་པ་ལ་ང་མཚམས་མཚམས་ཆུ་ཚོད་1་2་ཙམ་གོན་ཡང་མ་པི་བྱེད་གི་ར། དེ་ནས་ཡང་ཆུ་ཚོད་1་2་ཙམ་གོན་འདི་བྱེད་གི་ཡོད། ཁ་ཅིག་ན་ཀོན་ཊི་ནིའུ་གོན་བསྡད་ན་མི་དེ་ང་ཡོམ་ཡོམ་ཡོམ་བྱེད་གི་འདུག་འདི་ག་ལ་སྤུ་གུ་མཉམ་དུ་ཡོད་ར་ཅིང་ཡང་མང་པོ་བྱེད་དགོས་ར། འོ་དེ་ནོ་མང་གུ་ཡུ་ཁོང་རབ་བྱེད་འདུག་ང་རང་ནང་ལ་ཡིན་ན་ད་ལྟད་མོ་ལྟ་དུས་གཅིག་པོ་ཅིག་ལྟ། ཨ་ནི་ལྟད་མོ་ལྟ་མ་སོང་ང་པི་བྱེད་གི་ཡོད། འོ་འདྲ་རེད། ཨ་ནི། དེ་རིང་ང་བི་ཌིའོ་བཟོས་ཟིན་པ་གང་ཁོང་ཞེས་ལབ་མ་སོང་ད། རི་ཀོར་ཌི་ནམ་རྒྱུན་ན་བི་ཌིའོ་བཟོ་ད་ཆུ་ཚོད་ཧ་གོ་ད། ད་རེས་ལབ་མ་སོང་། Thank God. ཡ་ཡ། ཨ་ནི་ཨེ་འགྲོ་རེད། ཨ་ནི་སྟོན་གི་འདུག་བྱེད་གོ། ཨ་ནི་དེ་རིང་ཉིན་མོ་དེ་རིང་ཉིན་མོ་དེ་ལ་ག་རེ་ག་རེ་བྱེད་གི་འདུག་ཨ་ནི་སྟོན་གི་འདུག་བྱེད་གོ་ར། ད་མདང་དགོང་ག་ཅིག་བི་ཌིའོ་དེ་ང་མཚམས་བཞག་རག་མ་སོང་། ད་མདང་དགོང་དེ་དང་ད་རིང་དེ་མཉམ་དུ་མཐུད་ནས་བཟོས་ཤོག་ར། ད་ཡིན་མིན་ན་ད་འདི་ང་བི་ཌིའོ་འདི་དང་གཉིས་ཀ་མཐུད་བཟོས་ན་དཔེ་རིང་པོ་ཆགས་འདུག་ཁ་བོར་ཞིག་ར། ཡིན་མིན་ན་ངས་ཕྱེད་ཀ་ཕྱེད་ཀ་བཟོས་ཤོག་ར། མདང་དགོང་ག་ཅིག་འདི་ནས་ད་རིང་ཞོགས་ཀས་དེ་བཞག་འདི་ནས་ང་ཕྱི་ལོགས་འགྲོ་རྒྱུ་དང་ཨ་ཟུ་ཁོང་ཚོ་འགྲོ་རྒྱུ་དེ་ངའི་བི་ཌིའོ་དེ་ཁ་ཁ་ཅིག་བླུག་དགོས་ར། ཨོ་ཁེ། ཨ་ནི་ཡ་ཡ། ཨ་ནི་མཇལ་ཡོང་། Stay tuned. ཨ་ནི་ང་ཡ་ཡ་གི་ཅེ་ནལ་ལ་སབ་སི་ཀ་རའིབ་བྱས་མེད་ན་གང་མང་མང་སབ་སི་ཀ་རའིབ་བྱེད་རོགས་བྱེད། ད་ལྟ་སབ་སི་ཀ་རའིབ་ཕར་བཞག་ང་ཡོད་དགའ་སོང་། ཐུགས་རྗེ་གནང་། ཨ་ནི་སུ་སུ་གི་སབ་སི་ཀ་རའིབ་བྱས་མེད་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ར། སབ་སི་ཀ་རའི་བར་བཞི་རེ་ཅིག་བཞི་ལྔ་རེ་ཅིག་ཕར་བཞག་ར། མདང་དགོང་དང་དེ་རིང་བར་ལ། ཨ་ནི་ཐུགས་རྗེ་ཆེ་གནང་། ཨ་ནི་ད་དུང་ཡིན་ན་བས་མུ་མཐུད་ནས་ཡ་ཡ་གི་ཅེ་ནལ་ལ་རྒྱབ་སྐྱོར་གནང་། ཨེ་འདྲ་ཞིག་བཀའ་འོག་ཏུ་དེ་ཅི་འདི་མཐོང་གི་འདུག་ཡ་ཡ་གི་ཅེ་ནལ་ལ་རྒྱབ་སྐྱོར་གནང་རོགས་གནང་ལ་འཇོག་ལ། ཨོ་ཁེ་རེད། ཨ་ནི་stay tuned. ཨ་ནི་མཇལ་ཡོང་། ཧེ་ལོ་ཚང་མ་ལོ། ད་ང་གཟུགས་པོ་བཀྲུས་ཚང་མ་བྱས་ཚར་ཡོད་ར། གཟུགས་པོ་བཀྲུས་ཚང་མ་བྱས་ཚར་ཡིན། ད་ནི་བློ་བཟང་ཨུ་བར་མངགས་འོ་ལ་སོང་། ཨ་ནི་ང་ཀུན་སི་མོལ་ལ་འགྲོ་ཡ་ཡིན། གཞན་པ་ཀྱང་བཱས་ནང་ལ་འགྲོ་ན་མི་འདོད། བཱས་ཡ་སྒུག་གི་འདུག་གྲང་མོ་དཔེ་འདུག་དེ་གནམ་གཤིས་གྲང་མོ་འདུག་འོ་བྱས་ད་ང་ད་ལྟ་གཟུགས་པོ་བཀྲུས། ད་ནི་སྐད་ཆ་བཤད་ཚར་ཡིན་པ། འོ་དེ་བྱས་ནས་གཟུགས་པོ་བཀྲུས། མགོ་དང་གཟུགས་པོ་དེ་མགོ་དེ་ཚོ་པུ་ར་བཀྲུས་ཡིན་པ། ད་རློན་པར། ཕྱི་ལོགས་ཡོད་གྲང་མོ་འདུག་ཨ་ནི་འོ་དེ་བྱས་ནས་ཡང་བཱས་སྒུག་དེ་ལ་འཁྱག་སར། ད་བློ་བཟང་ལ་ཨུ་བར་བཏང་དང་ལ་ཡིན་པ། ཨ་ནི་ཤར་རྒྱག་ཨུ་བར་ཀུན་སི་མོལ་ལ་འགྲོ་ཉོས་ར། ཨ་ནི་ཤར་རྒྱག་ཚུར་ལོག་ལ་ཡིན་པ། གྲང་མོ་དཔེ་འདུག་ཕྱི་ལོགས་ཡར་མར་འགྲོ་ཡ་མི་འདུག་ཡོད་གྲང་མོ་འདུག་ཨ་ནི་དེ་ད་ལྟ་ངས་ཨེ་ལོ་ག་ཅིག་དེ་འདི་གོན་ཡིན་པ། སོབ་སོབ་དེ། ཁ་ཅིག་ནས་ཨུ་བར་ལ་འགྲོ་ཤར་རྒྱག་མོལ་ལ་འཛུལ། ཨ་ནི་ཤར་རྒྱག་མར་ལོག་ལ་ཡིན་ར། འོ་དེ་བྱས་ནས་ཚུར་ལོག་ཡིན་དེ་བས་ན་ཨུ་བར་ལ་ཡིན་པ། ཨ་ནི་འོ་འདྲ་རེད། ད་དེ་ངས་འདི་གོན་ཡིན་པ། ཨ་ནི་ཨའུ་ག་ཅིག་ཨ་ག་ཅིག་དེ་བྷ་རའུན་འདི་གོན་ཡིན་པ། འདི་ཡང་པོ་དཔེ་འདུག་ཡང་པོ་བྱས། ཨ་ནི་དཔེ་དྲོ་འདུག་འོ་བྱས་ད་དེ་རིང་མ་གོན་རང་གོན་བྱས། གྲང་མོ་དཔེ་འདུག་འོ་བྱས་ནས་འདི་གོན་ཡིན་པ། ཨུ་བར་དེ་ཝེཊ་བྱས་ཏེ་ཝེཊ་བྱས་ཏེ་མངགས་ན་དེ་གོང་ཁེ་འདུག་འོ་བྱས་ནས་བློ་བཟང་གིས་ཝེཊ་བྱས་ཏེ་མངགས་འོ་ལ་སོང་། སྐར་མ་10་སྒུག་འོ་ལ་སོང་། ཨ་ནི་འོ་འདྲ་རེད། ཨ་ནི་ཚང་མ་གྲ་སྒྲིག་བྱས་ཚར་ཡིན། ཨ་ནི་ཨུ་བར་གློད་དང་འགྲོ་ཡིན། འོ་འདྲ་རེད། ཨ་ནི་ང་ ཨུ་བར་ཝེཊ་བྱས་རེད་འདུག་ཨ་ནི་དེ་སེ་ཁྱོད་མཉམ་སྐད་ཆ་བཤད་དགོས། ཨ་ནི་འདི་ཀོཊ་འདི་གྱོན་ཡིན་པ། ཡེ་ལོ་ག་ཆེ་འདི་གྱོན་ཡིན། ཨ་ནི་ཧང་གོ་འདི་བྷ་རའུན་བུཊ་འདི་གྱོན་ཡིན་པ། ཨ་ང་བེག་འདི་ཁྱེར་ཡིན་དེ་རིང་། ག་ཚོད་ན་འདི་ཚོ་བེག་འདི་ཚོ་ཉོས་ནས་བཞག་ར་ཁྱེར་རག་མི་འདུག་ར། ད་ཆུ་ཊི་ཆུ་ཊི་དེ་འདྲའི་སྐབས་ལ་ཁྱེར་ན་མ་གཏོགས་གཞན་པ་ཁྱེར་རག་མི་འདུག་དེ་འདི་ཁྱེར། གཞན་པ་ང་དེ་གཞན་པ་དེ་ཁྱེར་དགོས་བསམ་སོང་ག་རེ་ཟ། འདི་འདུག་ཨ། པོ་ལིན་ག་ཅི་དེ། པོ་ལིན་ག་ཅི་དེ་ག་རེ་བྱེད་ལ་ནི། མ་བཞག་གི་ར་རེད་རུ། མ་བཞག་གི་ར་རེད་རུ། ག་ཅི་ན་ཀོ་བ་ཅི་དེ་རྐུབ་རྡོག་རྡོག་རེད་དོ་ཡ། ཨ་ནི་འོ་དེ་བྱས་ནས་འདི་ཁྱེར་འགྲོ་ཡ་འདི་ཆུང་བ་དེ། ཆེ་དེ་དེ་ཁྱེར་ཉོབས། ཆེ་དེ་ག་འདྲ་ཡག་པོ་འདུག་ལབ་ན་ཡར་མར་ཐག་རིང་པོ་དེ་ན་འགྲོ་དུས་ཙམ་པ་ལ་ཡག་པོ་ཡོད་ས་རེད། ཨེ་འདྲ་ག་ཅི་བེག་གཅིག་འདུག་ཡ། ཨེ་འདྲ་དེ་ལ་བ་ཊན་བྱས་བྱས། ཨེ་འདྲ་བྱས། དེ་ལ་བ་ཊན་བྱས་ཨེ་འདྲ་ཌི་ཛའིན་ཨེ་འདྲ་ཡོད་འདུག་ཀ་ལར་དེ་མ་རེད། ཀ་ལར་གཞན་པ་དེ། ངེད་ཀྱི་LV་བེག་གཞན་པ་ཆེ་བྱས་འོ་འདི་རུ། དེ་རིང་ང་འདི་ཁྱེར་འགྲོ་ཡིན་ལྕུག་མ་དེ། ཨ་ནི། ཡ་འོ་འདྲ་རེད་ད། ད་ཅི་ཀུན་སི་མོལ་ལ་འགྲོ། ཨ་ནི་ང་རང་ག་ཅི་ཙག་ག་ཙིག་ཉོས་དུ་ཚོད་དུ་ཚོད་ཉོས། ཨ་ནི་ང་ལམ་སང་ཚུར་ནང་ལོགས་སླེབས་ཡ་ཡིན། ཨ་ནི་ཕྱི་ལོགས་ཡ་མ་ཤི་ར་འགྲོ་ཡ་མེད་ག་གྲང་མོ་དཔེ་འདུག་ཡང་མིན་ན། ཚུར་རང་ཅག་ནང་ལོགས་ཡ། འགྲིག་ས་ན་ལ་འགྲོ་ནི་གལ་ཆེ་བ་དེ་ནི་གལ་མེད། ཨ་ནི་ནང་ལ་ལོག་ཏེས་དེ་ཡིན་པ། ཨ་ནི་ཨ་སུ་ཁོང་ཚོ་ཕོན་འགྲོ་ལེ། ཨ་ནི་ཆུ་ཚོད་ག་ཚོད་ལ་ཕར་འགྲོ་ཡ་ཡིན་པས། ཆུ་ཚོད་ག་ཚོད་ལ་འགྲོ་ཡ་ཡིན་པས་དེ་འདི་བྱས་ན་ཨ་ནི་ཁོང་ཚོ་ཐོན་འགྲོ་ཡིན་པ། ཨ་འགྲོ་རེད། ཨ་ནི་དེ་ནང་ལོགས་ལ་འདི་གྱོན་ཡིན་པ་སུ་ཊར། ཇེ་ཀུ་རུ་ག་ཅིག་ཉི་མ་ངེད་ཀྱི་ག་ས་ཨའུཊ་ལེཊ་ནས་ཉོས་ཡིན་པ། སེལ་ལ་རག་སེལ་ལ་གོང་དཔེ་ཡག་པོ་རག་ལོ་ཅན་འདི་ཆེན་པོ་དཔེ་རེད། ཀོཊ་དེ་ཁ་ནས་ཨོ་ཝར་སའིཛ་རེད་ད། ཨོ་ཝར་སའིཛ། སི་མོལ་སའིཛ་རེད་ད་དེ། ཨོ་ཝར་སའིཛ་རེད། ཨ་ནི་གཞན་པ་འདི་ག་ཅེ་དེ་ཚོ་ཚང་མ་ཨོ་ཝར་སའིཛ་རེད་དོ། ཨ་ནི་སའིཛ་ཆུང་བ་དེ་ཉོས་ན་དོ། ཨེག་སི་ཊ་ར་སི་མོལ་དེ་ཉོས་ན་ཡང་འདི་ཡོང་གི་མི་འདུག་འདི་དཔེ་ཊའིཊ་ཆགས་འདུག་ར། ཨ་ནི་མི་ཌི་ཡམ་དེ་དང་པོ་ངས་ཁོ་ཚོ་ལ་མི་ཌི་ཡམ་འདུག་མི་ཌི་ཡམ་ཉོས་ཙང་མི་ཌི་ཡམ་དེ་ཕུ་ཐུང་ཨེ་གམ་སླེབས་འདུག་དེ། དེ་ཡང་ཕུ་ཐུང་ཨེ་གམ་དེ་གི་འདུག་ཏག་ཏག་རབ་དེ་གི་འདུག་སི་མོལ་དེ་ཏག་ཏག་རེད། དྲོ་པོ་དཔེ་འདུག་དེ་ཧེ་བི་དྲོ་པོ་འདུག་ངས་ཇི་ལྟར་པའོ་དེ་གི་ཨེ་འདྲ་ར་བུ་ལུ་ཅིག་ཉོས་ཤིག་ར་ར་དྲོ་པོ་དཔེ་འདུག་ལ་ཟེར་ཡ་འོ་ལ་ད་ང་ཡི་ངས་གྱོན་རྒྱུ་མཐོང་ར། ང་ཉི་མ་སྐད་ཆ་དྲིས་སང་དྲོ་འདུག་ལ་ཟེར་ར་ཡ། ང་འོ་དྲོ་པོ་དཔེ་འདུག་ལ་ད་དཔེ་དྲོ་འདུག་ལ་འདི་ར་ཡ། རྗེས་ཁོ་རང་ཁ་སང་ཉོས་ཤིག་ཡ་ཡ་དེ་ད་ད་ལ་ཟེར། ཁོ་གི་གཅིག་པ་གཅིག་རྐྱང་བྱས་ཀ་ལར་བུ་ལུ་ཉོས་ཤིག་ཨ་ནི་འོ་འདྲ་བ་རེད། ད་ད་ལྟ་ཨུ་བར་སྒུག་བསྡད་ཡོད། ཨ་ནི་ཨུ་བར་དེ་སླེབས་ན་ཨ་ནི་འགྲོ་ཡ་ཡིན། ཀུན་སི་མོལ་ལ་གཅིག་འགྲོ། སི་ཕོ་ར་ལ་གཅིག་འགྲོ། མེ་སི་ལ་གཅིག་འགྲོ་དགོས་ཡ་ང་། མེ་སི་ལ་གཅིག་འགྲོ་དགོས་ཡོད། ཨ་ནི་ཁ་སང་སྦྱིན་བདག་གིས་ང་ལ་དེ་ཨེ་ལོ་ག་ཅིག་སྤྲད་ཡོད་དེ་ང་ནེག་སི་ཝིག་ལས་ཀ་འགྲོ་གི་ར། འོ་དེ་དུས་ཙམ་པ་ལ་བརྗེ་པོ་རྒྱག་ཡིན་པ། གལ་སྲིད་ང་རང་ལ་གོན་ཡ་ཡག་པོ་དེ་འདྲ་ཁེ་ང་རང་ལ་ད་སྣང་བ་འགྲོ་ཡ་དེ་འདྲ་མ་རག་ན། ཨ་ནི་ངས་ག་རེ་བསམ་སོང་ལབ་ན། ཨེ་འདྲ་འགྲོ་གི་ཀ་ལར་ད་ལྟ་སྦྱིན་བདག་པའོ་དེ་བུ་ལུ་ཀ་ལར་ཅིག་ཉོས་ད། འོ་འགྲོ་དེ་དེ་ལེན་བཞག་དགོས་ན་ཡང་མིན་དེ་དེ་ཡང་ནི་ང་ཡོད་ར་གཉིས་གཉིས་ཆོ་མི་འདུག་ཇེ་ཀེཊ་ཅིག་འདུག་ཁོང་ཚོ་ལ་ཞྭ་མོ་ཡོད་ཅོ་བྱས། ཞྭ་རྒྱབ་ལ་ཞྭ་མོ་ཡོད་ཅོ་བྱས་ཨ་ནི་ཨེ་ལོ་ལ་འགྲིག་ད་འོ་དེ་ཡང་གང་ཤང་མོ་སི་ད་གོན་ནས་ལྟ་ཡིན་པ་གལ་སྲིད། ལུག་ལུག་བྱས་ཏེ་སི་ཨོ་ཝར་སའིཛ་འདྲ་ཡོད་ན་ཨ་ནི་ང་ལྟ་ཡ་ཡིན་ར། ང་ཡང་ག་དུས་ན་ཨོ་ཝར་སའིཛ་གོན་གི་ཡོད། ཀྲབ་ཀྲབ། ཀྲབ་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 ནས་ཏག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 ་གཟུགས་པོ་ཡོད་ཀྱི་རེད་པ། ང་ཨེ་འདྲ་གོན་ཅེས་དགའ་པོ་མེད་ར། ང་དུག་ལོག་ཚང་མ་ཨེ་འདྲ་རེད། མི་ཌི་ཡམ་དང་ལཱརྗ་འདྲ་བ་ཨེ་འདྲ་གོན་གི་ཡོད། ཚང་མ་ཆེན་པོ་ཆེན་པོ་ཉོ་གི་ཡོད། ར་ཆུང་ཆུང་ཆུང་དེ་འདྲ་ཊའིཊ་ཊའིཊ་དེ་འདྲ། ལེ་སེ། སྐར་མ་ག་ཚོད། གཉིས། ལེག་སེ་རེད་དེ། སྐར་མ་གཉིས་ལེགས་དེ། ཨ་ལེ་ཨོ་ཁེ། སྐར་མ་གཅིག་ནང་ལེགས་འདུག་ས་ད་ང་འགྲོ། ཨོ་ཁེ། སྒོ་གང་དུ་རྒྱག་ ལེག་སིས། ལེག་སིས། ཁོ་ཡིན་ད། Yep. Hi. Merry Christmas. Merry Christmas and Happy New Year. Happy New Year. Okay. I'm making a vlog. Yeah, I have a YouTube. Oh, YouTube? Yeah. When? I have a YouTube channel. 9015 Queens Boulevard. What? Only one, 9015 Queens Boulevard, right? Yeah, the Queens Mall. Okay. Queens Center Mall. Okay. ད་ཨུ་བར་ནང་འཛུལ་ཚར་ཡིན། ཨུ་བར་ནང་འཛུལ་ཚར་ནས་ད་འགྲོ་དུས་མི་དེ་གས་ཀྱིས་ང་དེ་བཟོ་གི་ཡོད་ལབ་པ་ར་གོ་གོ་ཚོད་མི་འདུག་འདྲ་བ་བྱས།